VOA ཨ་རི་རླུང་འཕྲིན་ཁང་གི་སྐུ་ལན་གསན་གཟིགས་གནང་མཁན་ཚང་མ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། ང་རྣམ་རྒྱལ་ཤཱསྟྲི་ཡིན། ད་ལྟ་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ཅི་ཆ་གཏོང་བའི་སྐུ་ལན་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་ནང་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་མཆོག་གིས་འདས་པའི་ལོ་ངོ་40ལྷག་ཙམ་གྱི་རིང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལས་སྣེ་རིམ་པར་ཕྱག་ལས་གནང་བའི་ཉམས་མྱོང་དང་བོད་རྒྱ་འབྲེལ་མོལ་གྱི་མདུན་ལམ་བཅས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། དེའི་ཆེད་དུ་བགྲོ་གླེང་བདུན་རིང་ལས་རིམ་ནང་དུ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་ད་རིང་འདི་ག་རྒྱང་སྲིང་རླུང་འཕྲིན་ཁང་དུ་ནང་གདན་འདྲེན་ཞུས་ནས་རིམ་པར་གླེང་མོལ་ཞུ་རྒྱུ་ཡིན། དང་ཐོག་ཐེངས་འདི་གསར་འགྱུར་ཕྱོགས་བསྒྲིགས་ཞུས་པའི་ལེ་ཚན་འདི་གསན་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་7པའི་ཚེས་4ཉིན་མོ་འདི་ནི་དེ་སྔ་1776ལོའི་ཕྱི་ཟླ་7པའི་ཚེས་4ཉིན་མོ་འདི་ལ་ཨ་མི་རི་ཀའི་ཐོག་མའི་མངའ་སྡེ་13གྱིས་གསར་བརྗེའི་དམག་འཁྲུག་འཐབ་རྩོད་བྱས་ཏེ་དབྱིན་ཇིའི་དབང་སྒྱུར་གྱི་འོག་ནས་ལོགས་སུ་རང་བཙན་རྒྱལ་ཁབ་ཅིག་ཡིན་པའི་གསལ་བསྒྲགས་བྱས་པ་ནས་བཟུང་ལོ་ལྟར་74ཉིན་མོའམ་རང་བཙན་ལྡན་པའི་ཨ་མི་རི་ཀའི་རྒྱལ་ཁབ་དེ་གསར་དུ་རྙེད་པའི་དུས་དྲན་གྱི་ཉིན་མོ་དེ་ཡིན་པ་རེད། དེ་འདྲ་ཡིན་ཙང་དེ་རིང་ཨ་མི་རི་ཀ་རྒྱལ་ཁབ་འདི་རང་བཙན་ཐོབ་སྟེ་མི་ལོ་236འཁོར་བའི་རང་བཙན་གྱི་དུས་དྲན་གྱི་ཉིན་མོ་འདི་ལ། རྒྱལ་ཡོངས་ཀྱི་ནང་ལ་གཙོ་བོ་ནང་མི་ཉེ་དུ་རྣམས་མཉམ་འཛོམས་དགའ་སྤྲོ་དང་གྲོང་ཁྱེར་ཁག་གི་ནང་ལ་རང་བཙན་འཐབ་རྩོད་ཀྱི་དྲན་གསོ་དང་། དགའ་སྟོན་གྱི་རུ་སྒྲིག་ཁྲོམ་སྐོར་དང་ཕྱི་དྲོའི་དུས་སུ་གླུ་གར་རོལ་གཞས་ཚོང་ཚོམས་དང་། ནམ་མཁར་ཚོན་མདོག་མཛེས་སྡུག་ལྡན་པའི་ཤོག་སྦག་འབར་གས་སོགས་ཀྱི་སྐད་སྒྲའི་ཐོག་ནས་རྒྱལ་ཁབ་འདིའི་རང་དབང་དང་རང་བཙན་གྱི་ཉིན་མོ་དེ་སྲུང་བརྩི་ཞུ་གི་ཡོད་པ་རེད། དེ་ནས་ད་དེ་རིང་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་རང་ལུས་མེར་སྲེག་གི་ངོ་རྒོལ་དང་རྒྱ་ནག་གཞུང་གིས་དམ་དྲག་ཇེ་ཆེར་གཏོང་གི་ཡོད་པའི་གནས་ཚུལ་མུ་མཐུད་ཐོན་བཞིན་པའི་སྐོར་དང་། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་པཎ་ཆེན་མ་ཡུམ་མཆོག་གི་དགོངས་རྫོགས་བསྔོ་སྨོན་མཆོད་འབུལ་གནང་གི་ཡོད་པའི་གནས་ཚུལ་དང་། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཐའེ་ཝན་དུ་གཞུང་འབྲེལ་ཕྱོགས་བསྐྱོད་གནང་སྟེ་ལས་དོན་རྒྱ་ཆེ་གནང་བཞིན་པའི་གནས་ཚུལ་དང་། ད་ག་ནང་བཞིན་ཧོང་ཀོང་མངའ་ཁུལ་འདི་བཞིན་རྒྱ་ནག་གི་དབང་སྒྱུར་འོག་ལ་ཕྱིར་ལོག་བྱས་ཏེ་ལོ་ངོ་15འཁོར་བའི་དུས་དྲན་གྱི་ཉིན་མོ་འདི་ལ་མི་མང་གིས་གཞི་རྩའི་རང་དབང་གི་ཐོབ་ཐང་གི་ཆེད་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་མུ་མཐུད་གཟིགས་རོགས་གནང་། བོད་ཀྱི་ནང་ལ་ཉེ་ཆར་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་གནས་ཚུལ་དེ་བྱུང་ཙམ་གྱི་རྗེས་སུ་སླར་ཡང་བོད་མདོ་ཁམས་སྐྱེ་རྒུ་མདོ་ཡི་ནང་ལ་བུད་མེད་ཞིག་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཐོན་འདུག་གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་ལྟར། ཉེ་ཆར་ཕྱི་ཟླ་6པའི་ཚེས་27གྱི་ཉིན་མོ་བོད་མདོ་ཁམས་སྐྱེ་རྒུ་མདོ་ཡི་ནང་ལ་ལོ་ན་40ཞེ་གྲངས་སོན་པ་བདེ་སྐྱིད་ཆོས་འཛོམས་ཀྱིས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱིས་སྐྱེ་རྒུ་མདོ་ཁྲོམ་གཞུང་གི་ཐོག་ལ་ཐོན་ཏེ་རང་ལུས་མེར་སྲེག་བཏང་བའི་རྗེས་སུ་རྒྱ་མིའི་ཉེན་རྟོག་པས་མེ་གསོད་ཐབས་བྱས་པ་དང་། དེ་ནས་ཁོང་སྨན་ཁང་གི་ནང་ལ་བཙན་འཁྱེར་བྱས་པའི་རྗེས་སུ་ད་ལྟ་གནས་ཚུལ་འདིའི་སྐབས་དེར་ཁོང་སྨན་ཁང་ལ་ཡོད་པའི་གནས་ཚུལ་ཐོན་བཞག་གནས་ཚུལ་དེ་བྱུང་བའི་སྐབས་དེ་ལ་ཁོང་གི་ནང་མི་སྤུན་མཆེད་གཉིས་ཀྱིས་མདུན་དུ་མཆོངས་ནས་ངོ་རྒོལ་བྱེད་པའི་སྐབས་ལ་རྒྱ་མིའི་ཉེན་རྟོག་པས་ཁོང་ཚོར་ཡང་གཅར་རྡུང་དྲག་པོ་དང་བཙན་ཁྲིད་བྱས་པའི་གནས་ཚུལ་བྱུང་བའི་རྗེས་སུ་སྐྱེ་རྒུ་མདོ་ས་གནས་མི་མང་བརྒྱ་ཕྲག་གིས་ཁོང་གཉིས་གློད་གྲོལ་གཏོང་དགོས་པའི་སྐད་འབོད་བྱས་པའི་རྗེས་སུ་གློད་གྲོལ་བྱུང་ཙམ་བྱུང་ཡོད་ཀྱང་ཉེན་རྟོག་པས་ཁོང་གཉིས་ལ་གཅར་རྡུང་ཚད་མེད་བཏང་བ་ལ་བརྟེན་ནས་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བོ་ཡོད་འདུག་ད་ག་ནང་བཞིན་བདེ་སྐྱིད་ཆོས་འཛོམས་ནི་རང་གི་བཟའ་ཟླ་དང་བུ་ཕྲུག་གསུམ་བཅས་སྐྱེ་རྒུ་མདོ་ཡི་ཉེ་འགྲམ་དཔལ་ཐང་རྫོང་ཚོའི་གྲོང་མི་ཞིག་ཡིན་པ་དང་། ཉེ་བའི་ལོ་ཤས་ཀྱི་སྔོན་དུ་སྐྱེ་རྒུ་མདོའི་ནང་ལ་གནས་སྤོ་བྱས་ཏེ་ཚོང་གཉེར་བྱེད་པའི་གནས་ཚུལ་ཐོན་བཞག་ད་ག་ནང་བཞིན་ད་རེས་གནས་ཚུལ་དེ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་པ་ཡིན་ན། ད་རེས་ཁོང་གིས་རང་ལུས་མེར་སྲེག་བཏང་རྐྱེན་གཙོ་བོ་དེ་ནི་དམིགས་བསལ་2010ཡི་ལོ་ལ་སྐྱེ་རྒུ་མདོ་ཡི་ནང་ལ་ས་ཡོམ་གྱི་གནོད་སྐྱོན་གོད་ཆག་ཚབས་ཆེ་དེའི་རྗེས་སུ་རྒྱ་ནག་གཞུང་གིས་བོད་མིའི་ས་ཁང་གཞུང་བཞེས་དང་བཙན་འཕྲོག་བྱས་པ་དང་བཙན་དབང་གི་ཐོག་ནས་གནས་སྤོ་བྱས་པ་སོགས་ཀྱི་བཙན་ཤེད་སྤྱད་པའི་སྲིད་བྱུས་དེ་དག་གི་མཇུག་འབྲས་ཤིག་ཡིན་པ་དང་། ད་ག་ནང་བཞིན་ས་ཡོམ་དེའི་རྗེས་སུ་ས་ཁང་ཆ་བགོས་དང་གུན་གསབ་སྤྲོད་འཇལ་སོགས་ཀྱི་ཐད་ལ་བོད་མིའི་ཐོག་ལ་རྒྱ་ནག་གཞུང་གི་དབྱེ་འབྱེད་དང་དྲང་བདེན་མ་ཡིན་པའི་གནས་ཚུལ་རིམ་པ་ཞིག་བྱུང་བ་དེ་ལ་བོད་མི་ཚོས་ངོ་རྒོལ་སྐད་འབོད་བྱས་པའི་གནས་ཚུལ་དེ་དག་དང་འབྲེལ་བ་ཡོད་པའི་འགྲེལ་བརྗོད་གནང་གི་འདུག་དེ་ལྟར་ན་ཡང་ད་རེས་མདོ་ཁམས་སྐྱེ་རྒུ་མདོ་ཡི་ནང་ལ་བུད་མེད་བདེ་སྐྱིད་ཆོས་འཛོམས་ཀྱིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་འདིའི་རྗེས་སུ། བོད་ཀྱི་ནང་ལ་2009ནས་བཟུང་བོད་མི་42ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་སྲིད་བྱུས་དེ་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། གནས་ཚུལ་དེ་བྱུང་བའི་རྗེས་སུ་རྒྱ་ནག་གཞུང་གིས་གནས་ཚུལ་དེ་ཕྱི་གྱར་མི་ཡོང་བའི་ཆེད་དུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོད་པ་དང་། སྐྱེ་རྒུ་མདོ་ཡི་ནང་ལ་སླར་ཡང་རྒྱ་ནག་གི་བདེ་སྲུང་ཉེན་རྟོག་པ་དཔུང་དམག་ཧ་ཅང་ཁྱོན་ཆེ་ཞིག་འགྲེམས་འཇོག་བྱས་ཏེ་གནས་སྟངས་ཛ་དྲག་ཡོད་པའི་གནས་ཚུལ་ཐོན་བཞག་ཡང་ད་ལྟ་གནས་ཚུལ་འབྱོར་གསལ་ཁག་ལ་གཞིགས་ན། རྒྱ་ནག་གཞུང་གིས་ཉེ་ཆར་བོད་ཀྱི་ས་ཁུལ་གང་ས་ནས་རྒྱལ་ས་ལྷ་སའི་ཕྱོགས་སུ་འགྲུལ་སྐྱོད་བྱེད་མཁན་བོད་མི་རྣམས་ལ་དམ་དྲག་དང་། ད་ག་ནང་བཞིན་བཀག་འགོག་དང་ཐ་ན་བཀག་ཉར་བྱས་པ་སོགས་ཀྱི་སྲིད་བྱུས་དེ་དག་སྔར་ལས་ཤུགས་ཆེ་བ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་བཞག་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་ནས་མདོ་སྟོད་སྨད་གཙོས་པའི་ལྷ་སའི་ས་གནས་ཡུལ་མི་མ་ཡིན་པར་བོད་མི་རྣམས་ཕྱིར་འབུད་བྱེད་ཀྱི་ཡོད་པ་དང་། ད་ག་ནང་བཞིན་རྒྱ་མི་ཚོ་མ་གཏོགས་བོད་མི་ཚོ་ལ་དམིགས་བསལ་གྱི་དམ་དྲག་བྱས་ཏེ་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཤིག་ལག་བསྟར་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་བཞག་དཔེར་ན། རྒྱལ་ས་ལྷ་སའི་ཕྱོགས་སུ་འགྲུལ་སྐྱོད་བྱེད་པའི་སྐབས་ལ་གནམ་ཐང་ཁག་ཏུ་བོད་མི་ཚོ་ལ་དམིགས་བསལ་གྱི་ལུས་བཤེར་བྱས་ཏེ་བཀག་འགོག་བྱས་པ་དང་། ད་ག་ནང་བཞིན་བོད་ཀྱི་ས་ཁུལ་གཞན་ཁག་ནང་ཡོད་པའི་བོད་མི་རྣམས་ལ་དམིགས་བསལ་གྱི་འགྲུལ་བཞུད་ལག་འཁྱེར་བཟོ་བཅུག་གི་ཡོད་པ་ཡིན་ནའི། ལྷ་སར་ཡོང་མཁན་རྒྱ་རིགས་ཚོ་ལ་ཡང་དེ་འདྲའི་འགོག་རྐྱེན་གང་ཡང་བྱེད་ཀྱི་མེད་པ་རེད། དེས་མ་ཚད་རྒྱ་ནག་གཞུང་གིས་དེང་སྐབས་ རྒྱ་མི་ཚོ་ལ་ལྷ་སའི་ནང་ལ་ཡུལ་སྐོར་སྤྲོ་འཆམ་འགྲོ་དགོས་པ་དང་། ད་ག་ནང་བཞིན་འཚོ་རྟེན་ལས་ཀ་སོགས་ཀྱི་ཆེད་དུ་འགྲོ་རྒྱུར་སྐུལ་འདེད་དང་དགའ་བསུ་ཡོད་པའི་དྲིལ་བསྒྲགས་རྒྱ་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་ཡང་ཐོན་བཞག་བོད་མི་དང་བོད་དོན་གྱི་ཐོག་ལ་གནས་ཚུལ་དཔྱད་ཞིབ་པ་ཁག་ཅིག་གིས། རྒྱ་ནག་གཞུང་གི་སྲིད་བྱུས་དེ་དག་གི་འཕྲལ་ཕུགས་ཀྱི་དམིགས་ཡུལ་ཇི་ཡིན་གྱི་ཐད་ལ་བློ་འཚབ་ཆེན་པོ་བྱེད་བཞིན་འདུག་རྒྱ་ནག་གཞུང་གི་བྱ་ཐབས་དེ་ནི་བོད་མིའི་ཐོག་ལ་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་ད་རེས་ཉེ་ཆར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་མ་ཡུམ་ཆེན་པོ་བསོད་ནམས་སྒྲོལ་མ་ལགས་སྐུ་ཚེའི་འཕེན་པ་རྫོགས་པའི་རྗེས་སུ་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཞབས་སོར་བཀའ་དྲིན་ཆེ་གནང་མཛད་པའི་ཐོག་བཙན་བྱོལ་བོད་གཞུང་མང་གི་དགོངས་རྫོགས་ཀྱི་སྨོན་ལམ་མཆོད་འབུལ་རྒྱ་ཆེ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཟླ་7པའི་ཚེས་3་རེས་གཟའ་མིག་དམར་འཛམ་གླིང་སྤྱི་བསང་གི་དུས་ཆེན་ཁྱད་པར་ཅན་དང་སྟབས་བསྟུན་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ནས་གདན་ཞུ་ལྟར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཞབས་སོར་བཀའ་དྲིན་ཆེ་གནང་མཛད་དེ། མདོ་སྨད་དབུས་རྒྱུན་ལས་དང་ས་གནས་ཚོགས་པའི་གོ་སྒྲིག་གི་འོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་མ་ཡུམ་བསོད་ནམས་སྒྲོལ་མའི་དགོངས་རྫོགས་མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་ཕེབས་ཏེ་ཐུགས་སྨོན་གསོལ་འདེབས་མཛད་ཡོད་པ་རེད། དེ་ཡང་མཆོད་འབུལ་གོ་སྒྲིག་གནང་མཁན་མདོ་སྨད་དབུས་སྤྱི་ཁྱབ་ཁང་གི་ཚོགས་གཙོ་སྐུ་ཞབས་བསྟན་པའི་དངོས་གྲུབ་ལགས་ཀྱིས་གསུངས་དོན། མཆོད་འབུལ་འདི་གོ་སྒྲིག་ཞུ་དགོས་ལ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་གི་མ་ཡུམ་བསོད་ནམས་སྒྲོལ་མ་ཁ་སང་ཕྱི་ཚེས་29འི་ཉིན་མོ་ནས་དགོངས་པ་རྫོགས་རེད། དེའི་རྗེས་ནས་ནི་ང་ཚོ་འདི་བ་ནས་བོད་གཞིས་བྱེས་གཉིས་ཀྱི་ངོ་བོའི་སྒོ་ནས་ནི་ཅིག་མདོ་སྨད་དབུས་ས་གཉིས་ཀྱི་ངོས་ནས་རྡ་རམ་ས་ལ་ནས་ད་རེས་ང་ཚོ་འདི་འདྲ་བྱས་ནས་སྐྱབས་མགོན་རིན་པོ་ཆེའི་ཚོགས་མགོན་ལ་བཀའ་དྲིན་ཆེ་རྒྱུར་སྩལ་བ་བྱས་ནས་ནི་འདིའི་ཆེད་དུ་ལ་ང་ཚོ་ཨ་ནི་མ་ཡུམ་མཆོག་གི་དགོངས་རྫོགས་མཆོད་འབུལ་འདི་གོ་སྒྲིག་ཞུས་པ་ཡིན། ཉེ་ཆར་ཕྱི་ཟླ་6པའི་ཚེས་29འི་ཉིན་མོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་གི་སྐྱེད་ཡུམ་བསོད་ནམས་སྒྲོལ་མ་དགུང་གྲངས་97གྱི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པའི་རྗེས་སུ་དམ་པ་དེ་ཉིད་ཀྱི་དགོངས་རྫོགས་སྨོན་ལམ་མཆོད་འབུལ་གྱི་མཛད་སྒོ་འདིའི་ནང་ལ། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་། སྟག་ལུང་མ་སྤྲུལ་རིན་པོ་ཆེ་སོགས་བླ་སྤྲུལ་རྣམ་པ་གཙོས་པའི་རྣམ་གྲྭའི་སློབ་དཔོན་དུད་གྲངས་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་བློ་བཟང་སེང་གེ་མཆོག་དང་། ཕྱག་རོགས་བཀའ་བློན་རྣམ་པ་དང་། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་ལགས་དང་། དེ་བཞིན་སྤྱི་འཐུས་རྣམ་པ་དང་མཁས་བཙུན་སེར་སྐྱ་མི་མང་སྟོང་ཕྲག་བཞི་ལྷག་ཙམ་ཞིག་གིས་དགོངས་རྫོགས་མཆོད་འབུལ་གཟབ་རྒྱས་འདིའི་ནང་ལ་ཕེབས་ཞུགས་གནང་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དགོངས་དོན་ལྟར། འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དེ་སྲུང་བརྩི་གཟབ་རྒྱས་ཞུ་རྒྱུ་དང་སྟབས་བསྟུན་ནས། བཀའ་བློན་རྣམ་པ་ཕྱི་རྒྱལ་ཤར་ནུབ་ཡུལ་གྲུ་ཁག་ཏུ་ཕྱོགས་བསྐྱོད་གནང་བཞིན་པ་རེད། ད་ག་ནང་བཞིན་ཉེ་ཆར་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཐའེ་ཝན་དུ་ཕེབས་ཏེ། གྲོས་ཚོགས་ཀྱི་ནང་ལ་བོད་དོན་གྱི་སྐོར་ལ་གསུང་བཤད་གནང་བ་དང་། ཕྱོགས་མཚུངས་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་གྱི་གྲོས་ཚོགས་ལ་གདན་ཞུ་གནང་རྒྱུའི་གྲོས་གཞི་ཞིག་ཀྱང་བཏོན་གནང་ཡོད་པ་སོགས་ཀྱི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཐའེ་ཝན་དུ་ཕེབས་སྐབས་ཡུལ་གྱི་གྲོས་ཚོགས་སུ་ཕེབས་ཏེ་གཏམ་བཤད་གནང་ཡོད་པ་རེད། བཀའ་བློན་གྱིས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་སྲིད་བྱུས། དེ་བཞིན་བོད་ཕྱི་ནང་གི་བོད་མི་ཚོས་གདོང་ལེན་བྱེད་བཞིན་པའི་གནད་དོན་སྐོར་གསུངས་ཡོད་པ་དང་། བཙན་བྱོལ་སྒྲིག་འཛུགས་ཀྱི་བཀའ་བློན་ཞིག་ཐའེ་ཝན་གྲོས་ཚོགས་སུ་ཕེབས་པ་ཐེངས་དང་པོ་ཆགས་ཡོད་པ་རེད། དེ་བཞིན་གྲོས་ཚོགས་འཐུས་མི་ལིན་ཧྲི་ཅཱ་ཡིས་ཐའེ་ཝན་གྱི་གྲོས་ཚོགས་སམ་ཡོངས་དུ་གོང་ས་མཆོག་གདན་ཞུ་ཕུལ་རྒྱུའི་གཞུང་འབྲེལ་གྱི་འཆར་གཞི་བཏོན་རྒྱུ་ཡིན་ཅེས་གསུངས་ཡོད་ཅིང་། འདུ་འཛོམས་དེ་ནི་ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་འཐུས་མི་ཧྲུའུ་མེ་ཆིན་དང་ཐའེ་ཝན་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་བྱས་པ་ཡིན་འདུག་གོང་ས་མཆོག་སྐུ་དངོས་སུ་ཐའེ་ཝན་དུ་ཆིབས་བསྒྱུར་གནང་རྒྱུར་དུས་ཚོད་ཕྲན་བུ་འགོར་སྲིད་པ་ཡིན་ཀྱང་། གྲོང་ཁྱེར་ཆེ་ཁག་ཏུ་རྒྱལ་བའི་འཁྲུངས་སྐར་ཉིན་འཚམས་འདྲི་ཕུལ་བའི་ཁྱབ་བསྒྲགས་མཇལ་རྒྱུ་ཡོད། གོང་ས་མཆོག་གི་སྐུ་པར་དང་འཚམས་འདྲིའི་བརྡ་ལན་འཁོད་པའི་སྤྱི་སྤྱོད་རླངས་འཁོར་40ཙམ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དང་། གྲོང་ཁྱེར་ཐའེ་ཀྲུང་། དེ་བཞིན་ལྷོ་ཕྱོགས་གྲོང་ཁྱེར་ཀའོ་ཤིང་བཅས་ནང་ཟླ་བ་གཉིས་རིང་གཏོང་བཞིན་པ་རེད། ཐའེ་ཝན་སྐུ་ཚབ་དོན་གཅོད་ཁང་གི་ལམ་སྟོན་འོག་འཁྲུངས་སྐར་སྲུང་བརྩིའི་བྱེད་སྒོ་གོ་སྒྲིག་གནང་མཁན་ཐའེ་ཝན་བོད་བརྒྱུད་ནང་ཆོས་མཐུན་ཚོགས་ཡིན་པ་དང་། མཐུན་ཚོགས་དེའི་ནང་ནང་པའི་ཆོས་ཚོགས་30ཙམ་ཡོད་འདུག་ཟླ་བ་7པའི་ཚེས་1ཉིན་ཐའེ་ཝན་སྐུ་ཚབ་དོན་གཅོད་ཁང་གི་བཀའ་ཤག་གི་ལམ་སྟོན་ལྟར་གོང་ས་སྐྱབས་མགོན་ཆེན་པོའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད། རྒྱལ་ས་ཐའེ་པེ་ཡི་ཚན་རིག་ལག་རྩལ་གྱི་མཐོ་སློབ་ཀྱི་ཚོགས་ཁང་ཞིག་ཏུ་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེའི་དབུ་བཞུགས་ཐོག་ཕྱི་དྲིལ་བཀའ་བློན་དང་སྐུ་ཚབ་དོན་གཅོད། དོན་གཅོད་ཁང་གི་སྐུ་མགྲོན་དང་ཆོས་ཚོགས་ཁག་གི་ཚོགས་མི། བོད་མི་སེར་སྐྱ་མི་མང་བཅས་ཁྱོན་མི་གྲངས་500བརྒལ་བ་ལྷན་འཛོམས་ཀྱིས་གོང་ས་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུའི་ཞབས་རིམ་ཚོགས་པ་དང་མཛད་སྒོ་གཟབ་རྒྱས་ཚོགས་ཡོད་པ་རེད། ཐའེ་ཝན་རྒྱ་རིགས་མང་ཚོགས་དང་དེ་བཞིན་ཐའེ་ཝན་དུ་རྒྱ་ནག་སྐམ་ས་ནས་ཉིན་ལྟར་ཡུལ་སྐོར་སྤྲོ་འཆམ་པ་མི་4000ནས་5000ལྷག་འབྱོར་གྱི་ཡོད་སྟབས། སྐུ་ཚབ་དོན་གཅོད་ཟླ་ཟེར་ལགས་ཀྱིས་ཡུལ་ལུང་ལ་དཔག་པའི་འཁྲུངས་སྐར་སྲུང་བརྩི་ཆོས་ཕྱོགས་ཀྱི་བྱེད་སྒོ་གཟབ་རྒྱས་དང་ཁྱབ་བསྒྲགས་རང་བཞིན། དེ་བཞིན་སྒྱུ་རྩལ་གྱི་རྣམ་པ་མཚོན་པའི་མཚན་ཚོགས་ཀྱི་ལམ་ནས་སྲུང་བརྩི་ཞུ་རྒྱུ་གལ་ཆེན་པོ་གཟིགས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཐའེ་ཝན་དུ་གཟིགས་སྐོར་གནང་རྗེས་ལྷོ་ཀོ་རི་ཡར་ཕེབས་ཏེ། ཡུལ་གྲུ་དེའི་ནང་རྒྱལ་བའི་འཁྲུངས་སྐར་གྱི་མཛད་སྒོ་སྲུང་བརྩི་ཞུས་སྐབས་མཉམ་ཞུགས་གནང་རྒྱུ་དང་། དེ་ནས་ཉི་ཧོང་དུ་ཕེབས་རྒྱུ་རེད་འདུག། དེ་སྔ་དབྱིན་ཇིའི་མི་སེར་སྤེལ་ཡུལ་ཧོང་ཀོང་མངའ་ཁུལ་དེ་རྒྱ་ནག་གི་དབང་སྒྱུར་འོག་ལ་ཕྱིར་ལོག་རྩིས་སྤྲོད་བྱས་ཏེ་ལོ་ངོ་15འཁོར་བའི་དུས་དྲན་དང་སྟབས་བསྟུན་ཏེ། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ཡིས་ ཧོང་ཀོང་མངའ་ཁུལ་འདིའི་སྤྱི་ཁྱབ་འགན་འཛིན་གསར་པར་ལས་གནས་དམ་འབུལ་གྱི་མཛད་སྒོ་དེར་ཆེད་མངགས་ཕེབས་ཏེ། མངའ་ཁུལ་གྱི་ནང་ལ་ཉི་མ་གསུམ་གྱི་འཚམས་འདྲི་ལྟ་སྐོར་འདི་མཇུག་སྒྲིལ་བྱས་ཡོད་པ་ཡིན་ནའི། ཧོང་ཀོང་གི་མི་མང་ས་ཡ་ཕྱེད་ཀ་ལྷག་ཙམ་ཞིག་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཏེ། མངའ་ཁུལ་འདིའི་མི་མང་ཚོ་ལ་རྒྱ་ནག་སྐམ་ས་དང་ལོགས་སུ་སྤྱི་ཚོགས་དང་སྲིད་དོན་གྱི་དམངས་གཙོའི་རང་དབང་ཐོབ་ཐང་ཆེ་ཙམ་དགོས་པའི་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཧོང་ཀོང་དུ་འབྱོར་བའི་སྐབས་ལ་གནམ་ཐང་དུ་དགའ་བསུ་ཞུས་པ་དང་། དེ་ནས་ལྕགས་ཁྲབ་དམག་འཁོར་དང་དྲག་ཆས་གོ་མཚོན་ལྡན་པའི་དམག་འཁོར་དང་མི་དམངས་བཅིངས་འགྲོལ་དཔུང་དམག་གི་རུ་སྟར་བསྒྲིགས་ཏེ་གུས་འདུད་ཞུས་པའི་སྐབས་དེར། མི་མང་ཚོ་ལ་དེ་སྔ་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་དམག་དཔུང་གི་རུ་སྟར་བསྒྲིགས་པའི་གནས་ཚུལ་དེ་དག་དྲན་གསོ་ལྟ་བུ་བྱུང་ཡོད་པ་རེད། ཧུའུ་ཅིན་ཐའོ་ཡིས་ད་རེས་འཚམས་འདྲི་འདིའི་དུས་རིང་ལ་ཧོང་ཀོང་གི་མི་མང་གི་འཚོ་བའི་གནས་སྟངས་དང་ཁོང་ཚོའི་རེ་འདུན་དེ་དག་གི་གོ་རྟོགས་ཆེ་ཙམ་ཞིག་ཤེས་འདོད་ཡོད་ཅེས་བརྗོད་ཡོད་ཀྱང་། ཧོང་ཀོང་གི་ནང་ལ་ཉི་མ་གསུམ་གྱི་འཚམས་འདྲི་འདིའི་དུས་ཡུན་ཆ་ཚང་གི་རིང་ལ་མི་མང་གིས་ངོ་རྒོལ་སྐད་འབོད་ཀྱི་ཟིང་ཆ་ཟམ་མ་ཆད་པ་བྱུང་ཡོད་པ་རེད། I think it's slam. པེ་ཅིན་གཞུང་གིས་ང་ཚོའི་འགོ་ཁྲིད་འདེམས་བསྐོ་བྱས་པ་དེ་ནི་ང་ཚོ་ཧོང་ཀོང་མི་མང་ལ་སྣང་ཆུང་ཁྱད་གསོད་བྱས་པ་ཞིག་རེད། We don't like the Beijing government. ཧུའུ་ཅིན་ཐའོ་ཧོང་ཀོང་གི་ནང་ལ་འབྱོར་མ་ཐག་མི་མང་སྟོང་ཕྲག་མང་པོས་ཁྲོམ་གཞུང་གི་ནང་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། རྒྱ་ནག་གཞུང་དང་ཆབ་སྲིད་ལྡོག་ཕྱོགས་པ་དང་དེ་སྔ་1989ལོ་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་དམངས་གཙོའི་ལས་འགུལ་གྱི་འགོ་ཁྲིད་གྲས་སྐུ་ཞབས་ལི་ཝང་ཡང་ཉེ་ཆར་ཟླ་བ་སྔོན་མ་གནས་སྟངས་དོགས་གཞི་ཅན་གྱི་འོག་ལ་འདས་གྲོངས་སོང་བའི་གནས་ཚུལ་འདིའི་ཐད་ལ་རྒྱ་ནག་གཞུང་གིས་གསལ་བཤད་དྲང་བདེན་ཞིག་བྱེད་དགོས་པའི་སྐད་འབོད་དྲག་པོ་བྱས་ཡོད་པ་རེད། ཡང་ཕྱི་ཚེས་30ཉིན་མོ་ཧུའུ་ཅིན་ཐའོ་ཡིས་བཟོ་གྲྭ་ཞིག་ལ་ལྟ་སྐོར་བརྒྱུད་པའི་སྐབས་དེར་གསར་འགོད་པ་ཞིག་གིས། 胡主席希望平反六四。 1989ལོའི་གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་དམངས་གཙོ་དོན་གཉེར་བའི་ཐོག་གཞུང་གི་དྲག་གནོན་འདིའི་སྐོར་ལ་དྲི་བ་བྱས་པའི་སྐབས། ཉེན་རྟོག་པས་གསར་འགོད་པ་དེ་འཛིན་བཟུང་བྱས་པའི་གནས་ཚུལ་ཞིག་ཀྱང་བྱུང་ཡོད་པ་རེད། དེ་ནས་རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་གི་མདུན་དུ་ཧོང་ཀོང་གི་མི་མང་ས་ཡ་བདུན་གྱི་འགོ་ཁྲིད་བྱེད་མཁན་སྤྱི་ཁྱབ་འགན་འཛིན་པ་གསར་པ་ལིའུ་ཅུན་ཡིན་ལ་ལས་གནས་ཀྱི་དམ་འབུལ་བྱས་ཏེ། ཁོང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་རྩ་དོན་དེ་རྩ་འཛིན་བྱེད་རྒྱུའི་ཁས་ལེན་ཡང་བྱས་ཡོད་པ་རེད། ཧོང་ཀོང་འདི་བཞིན་1997གྱི་ལོ་ལ་དབྱིན་ཇི་གཞུང་གིས་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱས་པའི་སྐབས་ལ། རྒྱ་ནག་གི་དམིགས་བསལ་འཛིན་སྐྱོང་མངའ་ཁུལ་གྱི་ཚུལ་དུ་ཧོང་ཀོང་ལ་ཚད་མཐོ་བའི་རང་སྲིད་རང་སྐྱོང་གི་ཐོབ་ཐང་སྤྲད་རྒྱུའི་ཁས་ལེན་བྱས་ཡོད་པ་རེད། འོན་ཀྱང་རྒྱ་ནག་གི་དབང་སྒྱུར་གྱི་འོག་ལ་ཕྱིར་ལོག་བྱས་ཏེ་ལོ་ངོ་15སོང་བའི་རྗེས་སུ་ཡང་ཧོང་ཀོང་གི་འགོ་ཁྲིད་སྤྱི་ཁྱབ་འགན་འཛིན་པ་འདི་ནི་མི་མང་གིས་འོས་འདེམས་བྱས་པ་ཞིག་མ་ཡིན་པར། པེ་ཅིན་སྲིད་གཞུང་ལ་དགའ་ཞེན་ཅན་གྱི་ཧོང་ཀོང་གི་ཚོང་ལས་སྡེ་ཚོགས་ཀྱི་དམིགས་བསལ་འཐུས་མིའི་རུ་ཚོགས་ཤིག་གིས་བསྐོ་གཞག་བྱེད་ཀྱི་ཡོད་པ་རེད། སྤྱི་ཁྱབ་འགན་འཛིན་པ་གསར་པའི་དམ་འབུལ་གྱི་མཛད་སྒོ་འདིའི་ཐོག་ལ་ཧུའུ་ཅིན་ཐའོ་ཡིས་ཧོང་ཀོང་མེས་རྒྱལ་གྱི་ནང་ལ་ཕྱིར་ལོག་བྱས་པ་འདི་ནི་རྒྱ་ནག་གི་ལོ་རྒྱུས་ཀྱི་ནང་ལ་མཚམས་ཐོ་གལ་ཆེན་ཞིག་ཡིན་ལུགས་ཀྱི་གཏམ་བཤད་བྱས་པའི་སྐབས་དེར། ཚོགས་ཁང་གི་ནང་ལ་མི་ཞིག་གིས་གློ་བུར་དུ་ཡར་ལངས་ནས། རྒྱ་ནག་གི་ནང་ལ་སྲིད་དོན་ཚོགས་པ་གཅིག་གི་དབང་སྒྱུར་དང་སྲིད་དབང་སྒེར་འཛིན་ལམ་ལུགས་དེ་མཚམས་འཇོག་བྱེད་དགོས། གནམ་བདེ་སྒོ་མོ་ཐང་ཆེན་གྱི་ཐོག་ལ་གདུག་རྩུབ་ཆེ་བའི་དྲག་གནོན་འདིའི་ཐད་ལ་བདེན་པ་དག་འབུད་བྱེད་དགོས་སོགས་ཀྱི་སྐད་འབོད་བྱས་ཡོད་པ་རེད། དེའི་བར་ན་ཕྱི་ཟླ་7པའི་ཚེས་1རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་ནང་ལ་མི་མང་འབུམ་གཅིག་ལྷག་ཙམ་ཞིག་གིས་ལོ་རེའི་དམངས་གཙོ་དོན་གཉེར་གྱི་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་ཞིག་བྱས་ཏེ། ཧོང་ཀོང་མི་མང་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་གི་ཐོབ་ཐང་རྩོད་ལེན་བྱེད་རྒྱུའི་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། ངོ་རྒོལ་བ་མི་མང་ཚོས་རང་དབང་དང་དངོས་འབྲེལ་གྱི་དམངས་གཙོ་སྲུང་སྐྱོབ་བྱེད་དགོས། ལིའུ་ཅུང་ཡིན་དགོངས་ཞུ་བྱེད་དགོས་ཅེས་གནད་དོན་གཙོ་བོ་གཉིས་ཀྱི་ཐོག་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཧོང་ཀོང་གི་མི་མང་ཁྲི་ཚོ་མང་པོས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་དེ་བྱས་པའི་དུས་རིང་འདི་ལ། 停止武力鎮壓西藏。 停止武力鎮壓西藏。 ཧོང་ཀོང་གི་ནང་ལ་བོད་རང་བཙན་གྱི་ཆེད་དུ་རྒྱལ་ཁབ་མཉམ་འབྲེལ་ཚོགས་པའི་ཚོགས་མི་རྣམས་དང་ས་གནས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གཞན་དང་ད་ག་ནང་བཞིན་བོད་མི་བཅས་ཀྱིས་ལག་ཏུ་བོད་ཀྱི་རྒྱལ་དར་དང་བོད་ཀྱི་ནང་ལ་རང་ལུས་མེར་སྲེག་གཏོང་མཁན་བོད་མི་རྣམས་ཀྱི་འདྲ་པར་སྦྱར་ཡིག་སྣ་ཚོགས་ཤིག་འཁྱེར་ཏེ་བོད་ལ་རྒྱབ་སྐྱོར་གྱི་གཏམ་བཤད་བྱས་པ་སོགས་ཀྱི་བོད་དོན་ཁྱབ་བསྒྲགས་ཤུགས་ཆེ་བྱས་ཡོད་པ་རེད། བོད་རང་དབང་གི་ཆེད་དུ་རྒྱལ་ཁབ་མཉམ་འབྲེལ་ཚོགས་པ་དང་ཧོང་ཀོང་བོད་དོན་རྒྱབ་སྐྱོར་ཚོགས་པས་བོད་དོན་དྲིལ་བསྒྲགས་ཀྱི་ཡིག་ཆ་འགྲེམས་སྤེལ་བྱས་པ་དང་ད་ག་ནང་བཞིན་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཡིས་འཛམ་གླིང་ཡོངས་ལ་རྒྱ་ནག་དེ་གུ་ཡངས་དང་དམངས་གཙོའི་རང་དབང་ཆེ་ཙམ་ཡོད་པ་ཞིག་དང་། ད་ག་ནང་བཞིན་བོད་འདི་ཡང་རྒྱ་ནག་གི་དབང་སྒྱུར་འོག་ལ་གང་འཚམ་དར་འཕེལ་འགྲོ་བཞིན་ཡོད་ཚུལ་སྟོན་ཐབས་བྱས་པའི་སྲིད་བྱུས་དེ་ལམ་ལྷོང་བྱུང་ཡོད་མ་རེད་ཅེས་གསལ་བསྒྲགས་དེའི་ནང་ལ་འཁོད་ཡོད་པ་རེད། ད་རེས་ཧོང་ཀོང་གི་ནང་ལ་བོད་དོན་རྒྱབ་སྐྱོར་བ་ཚོས་རང་དབང་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་བཅས་ཀྱི་དོན་དུ་རྔམ་སྟོན་ཁྲོམ་སྐོར་བྱེད་མཁན་ཧོང་ཀོང་གི་མི་ཚོགས་ཀྱིས་རྒྱ་མཚོ་ལྟ་བུ་འདིའི་དཀྱིལ་དུ་བོད་ཀྱི་རྒྱལ་དར་འཕྱར་ཏེ་བོད་མིའི་རང་དབང་ཐོབ་ཐང་གི་ཆེད་དུ་འབོད་སྒྲ་སྒྲོག་ཐུབ་པ་དེ་ལ་དགའ་ངོམ་ཆོག་ཤེས་ཆེན་པོ་བྱེད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། ཡང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་འགའ་ཞིག་གི་སྙིང་བསྡུས་སྙན་སྒྲོན་ཞུ་གི་ཡིན། ལྷོ་ཨ་མི་རི་ཀའི་རྒྱལ་ཁབ་མེག་སི་ཀོའི་ནང་ལ་རེས་གཟའ་ཟླ་བའི་ཉིན་མོ་འོས་བསྡུ་ལྷན་ཁང་གིས་སྲིད་འཛིན་འོས་འདེམས་ཀྱི་གྲུབ་འབྲས་གཞུང་འབྲེལ་གསལ་བསྒྲགས་བྱས་ཏེ། ཕྱོགས་འགལ་གསར་བརྗེ་སྒྲིག་འཛུགས་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཨན་རི་ཀེ་ཕི་ན་ནིའུ་ཊོ་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་པའི་གསལ་བསྒྲགས་བྱས་པ་འདི་ཡིས་ལོ་ངོ་12་ཀྱི་རྗེས་སུ་སྲིད་དོན་ཚོགས་པ་འདི་སྲིད་དབང་གི་ཐོག་ལ་ཕྱིར་ལོག་བྱེད་ཀྱི་ཡོད་པ་རེད། འོན་ཀྱང་སྐུ་ཞབས་ཨན་རི་ཀེ་ནིའུ་ཊོ་གི་ཚོགས་པ་དེ་ལ་གྲོས་ཚོགས་ཀྱི་ནང་ལ་འཐུས་མི་གྲངས་མང་གི་དབང་ཚད་ཐོབ་མེད་པར་བརྟེན། ཁོང་གི་སྲིད་གཞུང་གསར་པ་དེས་ཁྲིམས་གཞི་གཏན་འབེབས་དང་སྲིད་བྱུས་ལག་བསྟར་བྱེད་རྒྱུར་སྲིད་དོན་ཚོགས་པ་གཞན་ཁག་དང་མཉམ་དུ་མཉམ་འབྲེལ་བྱེད་དགོས་ངེས་ཆགས་ཡོད་པ་རེད། ད་རེས་མེག་སི་ཀོའི་སྲིད་འཛིན་འོས་འདེམས་འདིའི་ཐོག་ལ་རྒྱལ་སྤྱིའི་གཟུར་གནས་རྟོག་ཞིབ་པ་ཚོས་ཀྱང་འོས་འདེམས་འདི་ཚུལ་མཐུན་དྲང་བདེན་ཞིག་བྱུང་ཡོད་པར་ངོས་འཛིན་གནང་གི་ཡོད་པ་རེད། སྐུ་ཞབས་ཕེ་ན་ནེའོ་ཏ་ཞིས་འགོ་ཁྲིད་པའི་གསར་བརྗེ་སྒྲིག་འཛུགས་ཚོགས་པ་འདི་ཡིས་2000་ལོའི་བར་དེའི་སྔོན་གྱི་ལོ་71་གི་རིང་ལ་མེག་སི་ཀོའི་ཐོག་ལ་གཞུང་སྲིད་དབང་བསྒྱུར་བྱས་ཡོད་པ་རེད། འོན་ཀྱང་ད་རེས་འོས་འདེམས་ཐོབ་པའི་རྗེས་སུ་སྐུ་ཞབས་ཨན་རི་ཀེ་ཕེ་ན་ནེའོ་ཏོ་ཡིས་མེག་སི་ཀོའི་དཔལ་འབྱོར་འཕེལ་རྒྱས་ཀྱི་ཚད་གཞི་དེ་6%་བར་ཟིན་པ་བྱེད་རྒྱུ་དང་། གཞུང་གཉེར་རྡོ་སྣུམ་བཟོ་ཚོང་ལས་ཁང་ཁག་གི་ནང་ལ་སྒེར་གྱི་མ་རྩ་ཚོང་འདྲེན་རྒྱ་སྐྱེད་བྱེད་རྒྱུ་སོགས་ཀྱི་ཁས་ལེན་རིམ་པ་བྱས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རེས་ཀྱི་ཀུན་གླེང་བགྲོ་གླེང་ལས་རིམ་ནང་དུ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས་འདས་པའི་ལོ་40་ལྷག་ཙམ་གྱི་རིང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལས་སྣེ་རིམ་པར་ཕྱག་ལས་གནང་ཡོད་པའི་ཉམས་མྱོང་དང་བོད་རྒྱ་གྲོས་མོལ་གྱི་མདུན་ལམ་བཅས་ཀྱི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་ད་རིང་དེ་ང་ཚོའི་རྒྱང་སྲིང་ཁང་ལ་ཕེབས་ཨ་ནི་དུས་ཚོད་གནང་བ་དེ་དང་པོ་དེ་ང་ཚོས་འཚམས་འདྲི་ཞུ་བ་དང་ཆབས་ཅིག་རིན་པོ་ཆེ་ད་རིན་པོ་ཆེ་འདས་པའི་ལོ་40་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་རིམ་པ་ཞིག་གནང་ཡོད་པ་སོང་ཙང་དང་པོ་དེ་ངས་རིན་པོ་ཆེ་འདི་བཀའ་འདྲི་ཞུ་འདོད་བྱུང་། ད་སྤྱིར་བཏང་ཅིག་གི་ལས་སྣེ་ག་འདྲ་ཅིག་ན་ད་སློབ་གྲྭ་ཐོན། སློབ་གྲྭ་ཐོན་པའི་རྗེས་ལ་ཡང་མཐོ་རིམ་སློབ་གྲྭ་ཕྱིན། དེ་ནས་ཨ་ནི་ཅིག་གི་ཉམས་མྱོང་བསགས་བྱས་ནས་ལས་ཀ་འཛུལ་ཡས་ཀྱི་ད་ལམ་སྲོལ་ཡོད་རེད། རིན་པོ་ཆེ་ལྷན་རྒྱས་ཕལ་ཆེར་ཅིག་གི་བོད་མིའི་སྒྲིག་འཛུགས་རེད། ད་བཙན་བྱོལ་བོད་གཞུང་ནང་ལ་ཡང་ཕྱག་ལས་གནང་ཡས་དེ་གི་གཅིག་བྱས་ན་དེའི་སྐབས་ཀྱི་གནས་སྟངས་དང་བྱས་ནས་དུས་ཚོད་དང་དེ་ཅིག་མ་འདྲ་རེ་ཡོད་པ་འདྲ། བྱས་ཙང་རིན་པོ་ཆེ་ཐོག་མར་ཅིག་ཕྱག་ལས་དབུ་འཛུགས་གནང་ཡས་དེ་དགུང་ལོ་ག་ཚོད་ནས་ཕྱག་ལས་དབུ་འཛུགས་གནང་ཡོད་ན། དེ་ཅིག་བོད་མི་བོད་གཞུང་གི་ནང་ལ་ཡང་ཕྱག་ལས་གནང་ཡས་དེ་གནས་སྟངས་ག་འདྲའི་ཅིག་འོག་ནས་ཕྱག་ལས་གནང་ཡས་དེ་ཆགས་ཡོད་ན། ཐོག་མ་དེ་རྣམ་རྒྱལ་ལགས་དེ་རིང་ང་ཡང་བསྐྱར་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་རིང་མི་ཨ་རིའི་རྒྱལ་ཁབ་རང་བཙན་རྙེད་པའི་གི་དུས་ཆེན་བཟང་པོ་ཞིག་འཁེལ་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་ལ་འཚམས་འདྲི་དང་ཨ་ནི་ཁྱེད་རང་བརྒྱུད་ནས་བྱས་ཅིག་ང་ཚོ་ཅིག་གཟིགས་མཁན་ཚང་མ་ལ་ཨ་ནི་འཚམས་འདྲི་ཞུ་བ་ཡིན། རེད། ད་དེ་སྐབས་ཀྱི་གནས་སྟངས་དེ་ཁྱེད་རང་གསུངས་པ་བདེན་པ་རང་རེད། ད་ལྟ་མང་པོ་ཅིག་གིས་དུས་ཚོད་ཀྱི་གནས་ཚུལ་ཐོག་ལ་ཞེ་དྲག་རང་བསམ་བཏང་གི་མི་འདུག་ཨ། ང་ཚོ་དེ་ཐོག་མ་དེ་རེད། ག་ས་དེ་མི་ཁྱེད་རང་བཀའ་འདྲི་གནང་བ་ཡིན་ཙང་ང་རང་རྗེས་ནས་ཡང་དེ་ཅིག་དྲན་གསོ་ཐེབས་མཁན་བཟོ་འདྲ་བྱས་སོང་། ད་དུས་དེའི་སྐབས་དེ་ད་ཡོངས་གྲགས་ཀྱི་དེ་རེད་པ་ལོ། གསང་བའི་གནས་ཚུལ་ག་གེ་མ་རེད། ཨ་རིའི་གི་ད་གསང་བའི་ལས་ཁུངས་ཀྱིས་བོད་དོན་ཐོག་ལ་ཅིག་རྒྱབ་སྐྱོར་བྱས་བྱས། ཨ་ནི་ད་ང་ཚོ་བོད་མི་ག་ལ་གང་འཚམ་ཅིག་ཨ་རིའི་གི་དུ་བ་ས་ཆ་མང་པོ་ནང་ལོགས་ལ་ཅིག་ད་སྦྱང་བརྡར་ཞིག་ད་བཏང་བྱས། ང་ཚོ་གྲས་དེ་ཐོག་མ་དེ་དེ་ཚོ་སྐད་སྒྱུར་གྱི་དམིགས་སྒོ་བྱས་བྱས་ཡར་དེ་བྱས་པ་རེད་ལོ། བདག་གཞན་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཁག་ཅིག་ཨ་ནི་མགྱོགས་པོ་བྱས་བྱས་གཞན་དག་ག་གེ་མ་རེད། ད་ལྟ་དེ་མིའི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་གཙོས་པའི་ད་ཁོ་རང་ཚོ་ད་ལྟ་དབུ་ཁྲིད་ཚོ་གིས་གོ་སྒྲིག་གནང་བྱས་དབྱིན་ཇི་སློབ་གྲྭ་ཁག་ཅིག་ནང་ལོགས་ལ་ཨ་ནི་ང་ཚོ་ད་ཅིག་གཞོན་པ་ཟེར་དགོས་རེད་པ། ཁག་ཅིག་ཡར་བདག་པོ་བརྒྱབ་བྱས། ཨ་ནི་གཙོ་བོ་དེ་དབྱིན་ཇི་སྐད་རང་། སྐད་དེ་སྦྱངས་བྱས་གཙོ་བོ་དམིགས་ཡུལ་ག་རེ་ཟེར་ན། ཨ་ནི་ལམ་སང་ད་ལྟ་དེ་ད་ཨ་རིའི་ད་ལྟ་གསང་བའི་ལས་ཁུངས་བརྒྱུད་ནས་ཨ་ནི་སྦྱང་བརྡར་འགྲོ་མཁན་མི་དེ་ཚོ་སྐད་སྒྱུར་འགྲོ་བ་ཆེད་དུ་ང་ཚོ་འདུག་སེ་ཅིག་དམིགས་བྱས་དེ་བྱས་པ་རེད། ད་དབྱིན་ཇི་སྐད་རུ་དེ་ཤེས་ཡ་དེ་དེ་འདྲས་ཅིག་དམིགས་བྱས། ད་ཡིན་ན་ཡང་ཁོ་མི་སོ་སོ་སོ་ད་ཅིག་ལས་ཟེར་དགོས་རེད། ཨ་ནི་དེ་ཨ་རི་ནང་ལོགས་ཚུར་ད་ལྟ་དེ་མི་བཏང་དེ། ང་ཚོའི་གྲས་པའི་དབྱིན་ཇི་སྐད་རུ་ཏོག་ཙམ་ཅིག་ད་ཅིག་ཟ་སྐད་འཐུང་སྐད་རུ་ཤེས་ཐུབ་པའི་མཚམས་ཅིག་ལ་ཨ་ནི་ཚུར་ད་ལྟ་དེ་སྦྱང་བརྡར་བཏང་དེ་མེད་པ་བྱས། ཨ་ནི་ད་ལྟ་དེ་བལ་ཡུལ་ནང་སློབ་མ་ཁ་ཤས་ད་ཚུར་འགོ་བཙུགས་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་དབྱིན་ཇི་སྐད་ཏོག་ཙམ་ཅིག་ཁྲ་ལ་ཁྲིམས་རུ་ཤེས་ཀྱི་ཡོད་པ་ཡིན་ཙང་ཨ་ནི་ལམ་སང་རང་ད་ལྟ་དེ་ཟ་ཁང་དང་སྐབས་དེ་ལ་ཡང་རང་སྲུང་སྐྱོབ་ཟེར་བྱས། ཨ་ནི་ཚགས་པར་ཁག་གཉིས་ཅིག་བཙུགས་གནང་བ་རེད། དེ་འདྲའི་ནང་ལོགས་ལ་ཨ་ནི་ང་ཚོ་ལམ་སང་ད་དབྱིན་ཇི་རྒྱུས་ངེས་ཟེར་དགོས་རེད་པ། བྱས་བྱས་ལས་ཀ་ཐོག་མ་འདུག་སེ་ཅིག་འགོ་རུ་ཡར་བཙུགས་པ་རེད། ད་དེ་ནས་ཨ་ནི་ཚགས་པར་ལས་ཁུངས་དུ་བ་ལས་ཀ་བྱས། ཨ་ནི་ཏོག་ཙམ་ཅིག་སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་ང་ཚོ་བོད་ཀྱི་གནས་ཚུལ་དེ་ཅིག་ཕྱི་ལོགས་ལ་ཕར་དྲིལ་བསྒྲགས་བྱས་གནད་འགག་ཞེ་དྲག་འདུག་བསམ་བྱས། ད་དེ་ནས་ད་ལྟ་འདི་དེང་སང་ད་Tibetan Review་ཟེར་གི་རེད་བ། ཚགས་པར་ལས་ཀ་རུ་བྱས་བྱས། དེ་འདྲས་བྱས་བྱས་སྐབས་དེ་རྒྱ་གར་ནང་ལོགས་ལ་གསར་འགོད་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་Frank Morris་ཞུ་མཁན་བྱུང་བ་རེད། ང་ཚོ་བོད་དོན་ཐོག་ལ་ཞེ་དྲག་གི་རྒྱབ་སྐྱོར་གནང་མཁན། ཁོ་རང་བོད་སྐོར་ལ་དེབ་དེ་འདྲས་བྲིས་གནང་ཡོད་རེད། ཨ་ནི་ང་ཁོ་རང་ཐེངས་མ་གཅིག་ཀལ་ཀ་ཏ་ཚོགས་འདུ་ཞིག་མཇལ་བྱུང་བ། ད་ཁོ་ཡ་མཚན་པོ་རུ་མཐོང་མེད་འགྲོ། བོད་པའི་ཕྲུ་གུ་ཆུང་ཆུང་བཟོ་འདྲ་བྱས། ཨ་ནི་དེ་ཚོའི་ཞེ་དྲག་གི་ཉམས་མྱོང་ཞེ་དྲག་མེད་བྱས། ཅིག་ཡ་མཚན་པོ་རུ་སྙིང་རྗེ་བོ་ཞིག་མཐོང་མེད་འགྲོ་ལ། ཨ་ནི་ཕྱོགས་གཅིག་ནས་ཚགས་པར་གྱི་ལས་ཀ་ཞེ་དྲག་ཤེས་ཀྱི་མེད་པ་དེ་གསལ་པོ་མཁྱེན་མེད་འགྲོ། ད་ཁྱེད་རང་ཡག་པོ་ཞེ་དྲག་འདུག་ལྡི་ལི་མར་ཡོང་བྱས་Indian Express་ཨ་ནི་ལས་ཁུངས་ནང་ལ་ཁྱེད་རང་ཡོང་བྱས་བྱུང་ན་ལོ་གཅིག་ཙམ་རིང་ག་ལ་ཉམས་མྱོང་བསགས་ག་ཡོང་ན་ཡག་པོ་འདུག་ངས་རོགས་པ་བྱེད་དགོས་ཟེར་བྱས། འདུག་ཟེར་བྱས་ང་ཨ་ནི་ལྡི་ལིར་མར་ད་ལྟ་རྒྱ་གར་གྱི་ད་ཕལ་ཆེར་ཚགས་པར་ཆེ་ཤོས་ཅིག་རེད། Indian Express་ཟེར་དེ་ནས་མར་སླེབས་པ་རེད། ད་ང་ཕ་གིར་སླེབས་བྱས་ཨ་ནི་ཚགས་པར་དེ་ནང་ལ་ཡང་ལོ་ཕྱེད་ཀ་ཙམ་ལས་ཀ་བྱས། དེ་བར་དེ་ལ་ཨ་ནི་ང་ཚོ་སྐབས་དེར་བོད་གཞུང་དོན་གཅོད་དེ་སྐུ་ངོ་ཐུབ་བསྟན་རྣམ་རྒྱལ་ལགས་རེད། གཤེགས་འགྲོ་མཁན་དེ། བྱས་ནས་དོན་གཅོད་ཀྱིས་དབྱིན་ཇི་ནང་ལ་ད་ལྟ་Tibetan Bulletin་ཟེར་ཚགས་པར་ཞིག་འདོན་གྱི་ཡོད་རེད། དེའི་སྐབས་དེ་རྩོམ་སྒྲིག་པ་དེ་ཞྭ་སྒབ་པའི་སྲས་ཅིག་ཡོད། བྱས་ནས་ཁོ་རང་ཏོག་ཙམ་སྐབས་དེ་སྐུ་གཟུགས་མ་བདེ་བྱས་བྱས་ནས་ང་དང་པོ་དེ་དོན་གཅོད་ཀྱི་མི་ལག་རུ་ཅིག་བྱས་ནས་ཨ་ནི་ཚགས་པར་དེ་ཞྭ་སྒབ་པའི་ད་ལྟ་སྲས་ཏོག་ཙམ་ད་སྐུ་གཟུགས་ཡག་པོ་མེད་པ་ཡིན་ཙང་འདུག་ཟེར་བྱས་ནས་ང་བདུན་ཕྲག་གཅིག་ནང་ལ་ཐེངས་མ་ཁ་ཤས་ཅིག་དོན་གཅོད་ལ་ཕར་བཅར་བྱས་ཕྱག་རོགས་ཞུ། ཨ་ནི་སྐབས་དེ་སྐུ་ངོ་ཐུབ་བསྟན་རྣམ་རྒྱལ་ལགས་ཞེ་དྲག་གི་ལས་བྱེད་པ་རྒན་པའི་ནང་ནས་དངོས་གནས་ཞེ་དྲག་དེ་རེད་ལོ། ཅིག་གཞོན་པ་དེ་ཚོ་འགའ་ལ་ཅིག་བདག་པོ་སྐྱོན་མཁྱེན་མཁན་དང་ཅིག་དེ་ཞེ་པོ་ཅིག་ཡོད་ལོ། བྱས་བྱས་ཨ་ནི་ད་མ་རེད། ཨ་ནི་དེ་ཁྱེད་རང་མུ་མཐུད་ནས་ཨ་ནི་དོན་གཅོད་རང་ལས་བྱེད་པ་བྱས་ཐུབ་ན་ཡག་པོ་འདུག་ཟེར་བྱས་ང་ད་ལྟ་ད་བོད་གཞུང་ལས་བྱེད་པ་སླེབས་སྟངས་རུ་དེ་ད་དེ་ཕལ་ཆེར་65 66་དུ་བ་མེད་འགྲོ། ད་ངས་ཐོག་མར་ལས་ཀ་བྱེད་པའི་སྐབས་དེ་ལ་ང་ལོ་ཕལ་ཆེར་18་ཟིན་ཡོད་མ་རེད། ལོ་17་ཙམ་ཡིན་པ་ཡོད། ག་རེ་ཟེར་ན་ད་ལྟ་དེ་རྒྱ་གར་སྐབས་དེ་ད་ཚགས་པར་སྐད་གྲགས་ཆེ་ཡ་རུ་ཅིག་རེད། ད་ལྟ་དེ་Statesman་ཟེར་དེ་ནང་ལ་Editor Under-19་ཟེར་གྱི་ཁོ་ཚོ་དེ་གཅིག་འདུག་དེ་ནང་ལ་ངའི་སྐོར་ཅིག་དོན་བྱས་ད་ལོ་19་མ་སླེབས་པའི་གི་ཨ་ནི་རྩོམ་སྒྲིག་པ་ཟེར་གོ་མ་རེད། ལགས་རེད། བྱས་བྱས་འོ་ད་ཐོག་མར་སླེབས་སྟངས་རུ་དེ་འདུག་སླེབས་པ་རེད། སྐབས་དེ་ལ་ད་གཙོ་བོ་དེ་ང་ཚོ་ད་བཞུགས་སྒར་ལ་རེད། བོད་གཞུང་ལས་བྱེད་པ་ནང་ལ་དབྱིན་དྲུང་ཟེར་དུས་སྒང་ལ་ཞེ་དྲག་ཏོག་ཙམ་ཅིག་མཐོང་ཆ་འཇོག་རུ་ཆེན་པོ་ཞེ་དྲག་ཡོད་རེད། ཕོགས་ཡང་ཏོག་ཙམ་ཅིག་ཐོབ་པ་རུ་བྱས་རེད། ག་རེ་ཟེར་ན་ཞེ་དྲག་མང་པོ་མེད་པ་བྱས། བྱས་བྱས་འོ་ཐོག་མ་སླེབས་སྟངས་འོ་དེ་འདྲ་རུ་བྱས་རེད། ད་དེ་འདྲ་མང་པོ་ཞུ་གི་བསྡད་པ་ཡིན་ན་ཁོ་ང་དུས་ཚོད་ཞེ་དྲག་གི་མ་རེད། རིན་པོ་ཆེ་ད་རིན་པོ་ཆེ་ད་ལྟ་ཁོང་ཚོ་ནང་བྱས་ནས་ཕལ་ཆེར་དགུང་ལོ་16་17་དེ་འདྲ་བྱས་ནས་ཕྱག་ལས་འགོ་འཛུགས་གནང་ནས་ད་འདས་པའི་ལོ་40་ལྷག་ཙམ་རིང་ལ་ཡ་ཕལ་ཆེར་ལོ་40་ལྷག་བརྒལ་ཚར་ཡོད་རེད། དེའི་རིང་ལ་ད་ཕྱག་ལས་རིམ་པ་མང་པོ་ཞེ་པོ་ཅིག་གནང་ཡོད་རེད། དཔེར་ན་ད་ཅིག་ད་ལྟ་རྩོམ་ཅིག་གི་དབྱིན་དྲུང་ནས་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ། དེ་ནས་བཀའ་ཤག་ནང་ལ་བཀའ་བློན་བྱས། ད་དེ་ནས་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་དམིགས་བསལ་སྐུ་ཚབ་བྱས་འདུག་བྱས་ཕྱག་ལས་གནང་ཡོད་ཙང་། ད་ཕྱག་ལས་ལོ་བསྡོམས་ན་འདིའི་ནང་ཕྱག་ལས་གནང་བའི་རིང་ལ་ཡ་མི་སུ་ལ་ཡིན་ནའི་ལས་དོན་ཁ་ཤས་གྲུབ་འབྲས་ཅིག་ཐོག་ནས་སོ་སོ་ཐུགས་བློ་ཚིམ་པོ་ཡོང་ཡ་དེ་འདྲ་ཡོང་གི་རེད། རིགས་གཅིག་ཡང་ཅིག་ཨོ་ད་ཅིག་ལས་དོན་དེ་འདྲ་ཅིག་གནང་དགོས་དགོངས་ནས་དེ་ད་ཅིག་ཕྱི་ནང་གི་འགལ་རྐྱེན་སྣ་ཚོགས་ཐོག་ནས་ཅིག་གྲུབ་འབྲས་མ་སོན་ཡིན་ནའི་རེད། ལམ་ལྷོང་མ་འགྲོ་བ་ས་དེ་འདྲའི་གནས་སྟངས་དེ་འདྲ་ཡོང་གི་རེད། རིན་པོ་ཆེ་གིས་ད་ཅིག་སྙིང་བསྡུས་ཅིག་གསུངས་པ་ཡིན་ན་ཅིག་ཐུགས་བློ་ཚིམ་ཤོས་ཀྱི་ཅིག་ལས་དོན་ག་རེ་ལ་ངོས་འཛིན་གནང་གི་ཡོད་ན། ཡང་ཅིག་ཐུགས་ནང་ལ་ཡ་ཅིག་དེ་གནང་དགོས་བསམ་ནས་ཡང་ཅིག་གནང་ཡས་ཀྱི་ད་ཅིག་གནང་མ་ཐུབ་ལྷག་བསྡད་པ། ད་ལྟའི་ཅིག་ལས་དོན་དེ་མ་འགྲུབ་པ་དེ་འདྲའི་ཅིག་དམིགས་བསལ་དེ་འདྲ་ཡོད་པ་ཡིན་ན། དེ་འདྲའི་ཏོག་ཙམ་ཡོང་གི་རེད་པ། དང་པོ་དང་པོ་དེ་ད་སོ་སོ་ད་ལྟ་འདིར་བ་ང་ཚོ་བོད་ཀྱི་ཤར་ཕྱོགས་ཀྱི་ད་ས་ཆ་ལུང་ཁུག་ཟེར་བ་ཉག་རོང་སྐྱེས་པའི་གི་ཕྲུ་གུ་ཅིག་རེད། ཨ་ནི་ཕྱོགས་གཅིག་ནས་ད་སོ་སོ་ལུང་པ་ཤོར་དཔེ་དེ་ར་མི་ཚེ་གཅིག་མི་ལུང་པ་འདུག་སེ་བྱས་བྱས་ད་བློ་ཕམ་པོ་གནས་ཚུལ་རེད་པ། ཕྱོགས་གཅིག་ནས་ང་རང་སྒེར་གྱི་ཐོག་ནས་ཡིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཐད་ཀར་ཞབས་ཕྱི་ཞུ་བ་གི་གོ་སྐབས། ཨ་ནི་ལྷག་པར་དུ་མི་གཞུང་ས་དགའ་ལྡན་ཕོ་བྲང་གི་ཨ་ནི་ད་དཀྱིལ་འཁོར་ནང་ལོགས་ལ་འདུག་སེ་བྱས་སླེབས་ཐུབ་པ་དེ་དེ་ཞེ་དྲག་གི་དཔེ་དེ་ར་ད་སེམས་ནང་ལ་ཅིག་དགའ་སྤྲོ་ཆེ་ཤོས་དེ། དེ་ཡང་མཐའ་མ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐད་ཀར་དཔེར་ན་བསྐོས་པའི་གི་བཀའ་ཤག་གི་བཀའ་བློན་ཅིག་བྱས་བྱུང་བ་རེད། ཨ་ནི་ལོ་མང་པོ་ཕྱིན་རིང་ལ་དམིགས་བསལ་སྐུ་ཚབ་ཀྱི་མཚན་གནས་ཞིག་དང་གནང་བྱས། དེ་འདྲའི་ཐོག་ནས་ནི་ཞེ་པོ་ཅིག་དངོས་གནས་དྲང་གནས་ད་ང་ཅིག་གི་མོ་བ་རྩ་བའི་ད་སོ་སོ་ལུང་པའི་ནང་ལོགས་ལ་ཅིག་བླ་མའི་མིང་འདྲ་པོ་ཅིག་ཡོད་རེད། ཅིག་ཡང་ཡོད་རེད། ཡིན་ན་ད་གང་ལྟར་དུས་ཚོད་འདི་འདྲའི་ཅིག་སྐབས་ལ་ཨ་ནི་སོ་སོ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་བ། བོད་མི་མང་ལ་ཅིག་ཏོག་ཙམ་ད་ཐུགས་ཕན་གསོ་བ་གི་ཅིག་ཞབས་ཕྱི་ཞུ་བ་གོ་སྐབས་བྱུང་བསམ་པ་དེ་དེ་ཞེ་དྲག་གི་དགའ་སྤྲོ་ཆེན་པོ་ཡོད། དེ་འདྲ་ཡིན་ཙང་ད་ལྟ་དཔེར་ན་ཅིག་ང་རང་སེམས་ནང་ལ་ད་མ་འོངས་པ་ད་ཕལ་ཆེར་ཁག་པོ་མེད་འགྲོ། ད་འགྲོ་ཐུབ་པ་ད་གལ་ཏེ་ཅིག་ཕ་ཡུལ་དུ་མར་འགྲོ་ཐུབ་པ་ཡིན་ན། ད་ང་རང་སོ་སོའི་དགོན་པའི་ནང་ལ་ཡིན་པ་ཡིན་ན་ཁོ་ཚོ་རྟེན་གཙོ་བཟོ་འདྲ་ཅིག་ང་རང་འཁྱེར་ཏེ་ཨ་ནི་ཆོས་རྒྱལ་གྱི་ད་ལྟ་སྐུ་བརྙན་ཅིག་ང་ཚོ་ད་བཀའ་ཟུར་ཆགས་བྱས་ཨ་ནི་ད་ལས་བྱེད་པ་རྣམས་མར་གཙོ་བོ་དགོངས་པ་ཞུ་བའི་སྐབས་དེ་གཞུང་གིས་གསོལ་རས་གནང་གི་འདུག་ཨ། དེ་ད་ལྟ་ངས་རྩ་བ་ཆེན་པོ་ཞིག་ཉར་བསྡད་ཀྱི་ཡོད། ཉར་བྱས་གཞན་དག་ག་གེ་ མར་གལ་ཏེ་ཅིག་ལོག་ཐུབ་པ་ཅིག་བྱུང་བ་ཡིན་ན་འདྲ། ཅིག་ཁྱེར་ཡ་དང་སྤྲད་ཡ་ག་གེ་བྱུང་མ་སོང་། ཡིན་ན་ཡང་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་བའི་གི་མཐའ་མའི་གི་ད་ཅིག་བོད་གཞུང་ཐོག་ནས་ཡིན་ན་འདྲ་གསོལ་རས་གནང་པ་དེ་ཨ་ནི་ཆོས་རྒྱལ་གྱི་ད་ལྟ་དེ་སྐུ་དེ་ངས་རྩ་བ་ཆེན་པོ་ཞེ་ཅིག་ཉར་བསྡད་ཀྱི་ཡོད། ད་དེ་དེ་རེད། ཨ་ནི་རྩ་བའི་དེ་རེད་བ། ང་རུ་ཕྱིན་པའི་ཐོག་མ་དཔེར་ན་ཅིག་ལས་ཀ་བྱེད་པའི་སྐབས་དེ་ནས་ང་རང་ཚོ་མི་ཁ་ཤས་དེ་ཡོང་འདུག་བ། ཕྱག་ལས་རུ་འགན་ག་རེ་སྤྲད་པ་ཡིན་ན་ཚང་མ་དཔེ་དེ་རང་ཧོ་ཐག་པ་དེ་ཞུ་མཁན། ཨ་ནི་མི་ཚང་མའི་ཐོག་ལ་འཇོན་མཁན་ང་ཡང་དེ་འདྲའི་ག་གེ་དང་པོ་རང་ནས་མེད། ངས་གཙོ་བོ་གཅིག་ག་རེ་བསམ་བཏང་དགོས་ཟེར་ན། དྲིལ་བསྒྲགས་དེ་ཞུ་ཆེད་གནད་འགག་ཞིག་སྤུ་གུ་ཆུང་ཆུང་སྐབས་ནས་དེ་ཐོག་ལ་ཤུགས་རྒྱག་གི་བསྡད་པ་རེད། གཉིས་ནས་ཨ་ནི་བར་སྐབས་ཅིག་ནས་ད་ཕྱི་འབྲེལ་དེ། དེ་འདྲ་ཡིན་ཙང་ཨ་ནི་རྡ་རམ་ས་ལ་སླེབས་བྱས་ད་གང་ལྟར་ཅིག་ཕྱི་འབྲེལ་ལས་ཁུངས་དེ་སྐབས་དེ་ལ་བར་སྐབས་ཅིག་ལ་ད་དགོས་པ་རྒྱུ་མཚན་ག་རེ་ཡོད་མེད་ངས་གསལ་པོ་ཤེས་ཀྱི་མེད། ཨ་ནི་ཡིན་ནའི་ད་རེས་ཡང་ང་གཉིས་དུས་ཚོད་ཞེ་དྲག་གལ་ཆེ་ཡོད་མ་རེད། ཡིན་ན་ཡང་ཐོག་མ་དེ་བ་ད་ཕྱི་སྲིད་ལས་ཁུངས་ཤིག་ད་བཙུགས་གནང་ཤག་དེ་ནས་བར་སྐབས་ཅིག་ནས་ཕྱི་སྲིད་ལས་ཁུངས་ཤིག་ད་ཁྱོན་ནས་མེད་པ་བྱས་བྱས་ད་ཁྱེད་རང་དྲན་གནང་གི་འདུག་ག་དྲིལ་བསྒྲགས་ལས་ཁུངས་ཟེར་ཅིག་མ་གཏོགས་ཡོད་མ་རེད། ཨ་ནི་ངས་ད་དེ་དཔེ་དེ་ར་འབད་བརྩོན་མང་པོ་བྱས་བཀའ་ཤག་ནང་ལ་ཡིན་པ་ཡིན་ན་ཡང་བྱས་བྱས་མཐའ་མ་དེ་ཨ་ནི་ཕྱི་འབྲེལ་ལས་ཁུངས་དེ་གསར་འཛུགས་བྱེད་ཐུབ་པ་དེ་ངས་ཏོག་ཙམ་ཐུགས་ཕན་གསོས་པ་ཅིག་བྱས་ཡོད་བསམ་པ་ཅིག་ཡོད། ད་ད་ལྟ་རྩ་བའི་ད་དེ་འགྱུར་བ་ག་གེ་མེད། ད་མི་སེར་སོ་སོ་གང་ཐུབ་ཐུབ་དེ་བྱས་མ་ཐུབ་པ་དེ་ག་གེ་བྱས་ཡོད་མ་རེད་བ། ཡིན་ན་ཡང་ངའི་སྐབས་དེ་རེ་བ་རུ་དེ་ལ་ད་ཕྱི་འབྲེལ་གྱི་ཅིག་ལས་བྱེད་པ་དེ་ཚོ་རྩ་བའི་བོད་གཞུང་ལས་བྱེད་པ་ཚང་མ་ཞེ་དྲག་གལ་གནད་ཆེན་པོ་རེད། ཡིན་ན་ལྷག་པར་དུ་ཕྱི་འབྲེལ་གྱི་ཡང་ལས་ཀ་དེ་ཡང་བྱེད་སྟངས་ཏོག་ཙམ་ཅིག་མ་འདྲ་རུ་ཅིག་རེད། ཐ་ན་ཆུང་ས་ནས་ཆ་བཞག་པ་ཡིན་ན་ཅིག་སྐད་ཆ་བཤད་སྟངས་ཅིག་དུག་ལོག་གང་དང་ཁ་ལག་ཟ་སྟངས་བྱས་པ་ཅིག་གནད་འགག་ཞིག་འདུག་ག་དེ་འདྲ་ཡིན་པ་ཡིན་ཙང་བྱུང་ན་ཕྱི་འབྲེལ་རང་ད་སྐབས་དེ་དཔེར་ན་ཅིག་སྐུ་སྒེར་ཚང་ཞིག་ཡོད་རེད། དེ་མ་ཡིན་པའི་གི་ད་ཅིག་ཕྱི་མི་མཉམ་དུ་འབྲེལ་བ་བྱེད་མཁན་གྱི་ལས་བྱེད་པ་དེ་ཚོ་དམིགས་བཀར་གྱི་སྡེ་ཚན་བཟོ་རུ་ཅིག་བཟོ་ཐུབ་ན་བསམ་བྱས་དེ་འབད་བརྩོན་ཞེ་དྲག་བྱས་བཀའ་ཤག་ནང་དུ་བ་ལས་ཞེ་དྲག་ཐུགས་བྱས་ཅིག་ཐབས་ཤེས་བྱས་པ་ཡིན། ཨ་ནི་ཡིན་ན་ཡང་རྡ་རམ་ས་ལ་བར་སྐབས་ད་ཁྱེད་རང་དྲན་གནང་གི་འདུག་ལ་ཅིག་འགྱུར་བ་ཆེན་པོ་ཞེ་པོ་བཏང་ན་ཅིག་སྐུ་མདུན་ང་ཚོ་གྲས་ད་ཐད་ཀར་བསྐོས་པའི་གི་ཨ་ནི་བཀའ་བློན་ཚང་མ་མར་དགོངས་པ་སྤྲད་གནང་བྱས། བར་དུ་དེ་ཁ་ཐུག་དེ་ང་སེམས་ནང་ལ་ད་ཅིག་འབད་བརྩོན་བྱེད་ཡ་རུ་ཅིག་ཕྱི་འབྲེལ་གྱི་སྡེ་ཚན་འདི་ད་དུང་ཧྲ་ཏག་ཏག་རུ་ཅིག་བྱེད་ཐུབ་ན་བསམ་པ་ཅིག་ད་ལྟ་ཡིན་ན་ཡང་སྐབས་རེ་དཔེར་ན་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་བོད་ཀྱི་གནད་དོན་དེ་ད་དངོས་གནས་རྒྱལ་སྤྱིའི་གནད་དོན་ཅིག་བཟོ་ཐུབ་པ་རེད། ཕྱོགས་གཅིག་ནས་རྒྱ་མིའི་ངོས་ནས་ཡང་དེ་ཐོག་ལ་ཞེ་པོ་ཅིག་སྐད་རྒྱག་གི་ཡོད་རེད། ཡིན་ན་ཡང་ཕྱོགས་གཉིས་ནས་ཨ་ནི་ཕྱི་འབྲེལ་གྱི་ལས་ཀ་བྱེད་མཁན་གྱི་མི་དེ་ཚོ་གང་ག་ལ་ཅིག་དོན་དུས་དང་མཐུན་པའི་གི་ལྷག་པར་དུ་ཅིག་ཕྱི་འབྲེལ་གྱི་ལས་དོན་བྱེད་ཕྱོགས་ཐོག་ལ་སྦྱང་བརྡར་ཏོག་ཙམ་སྤྲད་ཅིག་དམིགས་བསལ་གྱི་སྡེ་ཚན་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ཏན་ཏན་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་པ་དེ་གི་འབྲས་བུ་དེ་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་ལས་ཏོག་ཙམ་ཏན་ཏན་མང་ཅིག་ཕན་ཆད་ཡོང་ཐུབ་པ་ཡོད་བསམ་པ་ཅིག་དེ་ད་ལྟ་ཡིན་ན་ཡང་མཚམས་མཚམས་ལ་འདུག་བསམ་གྱི་འདུག་ཡིན་ན་ཡང་གཞི་རྩའི་ང་རང་ངོས་ནས་ག་ས་དེ་གང་ཐུབ་ཐུབ་ཀྱི་ལྷག་བསམ་རྣམ་པ་ཐོག་ནས་ཞབས་ཞུ་ཞུས་པ་ཡིན། ཨ་ནི་ཅེ་ཅེ་དམིགས་བསལ་གྱི་ཡང་འགྱུར་བ་རུ་དེ་འདྲའི་གལ་གྱི་མེད། ད་གོ་སྐབས་ཞེ་དྲག་བཟང་པོ་བྱུང་བསམ་བྱས་བསྡད་བསྡད་ཡོད། རིན་པོ་ཆེ་ད་ལྟ་གོང་གསུངས་ནང་བཞིན་དཔེར་ན་རིན་པོ་ཆེ་ཅིག་བཀའ་ཤག་ནང་ལ་ཕེབས་པའི་སྐབས་ལ་ཡ་ད་དྲིལ་བསྒྲགས་ལས་ཁུངས་འདི་ཕྱི་འབྲེལ་ལ་ཡ་འགྱུར་བ་བཏང་ནས་འདི་པཎ་ཆེན་རིན་པོ་ཆེ་བཀའ་བློན་གནང་བའི་སྐབས་ལ་ཡ་བྱུང་བ་རེད། ད་འདིའི་རྗེས་ལ་དཔེར་ན་ཟམ་གདོང་རིན་པོ་ཆེ་ཐད་ཀར་བཀའ་ཤག་བཀའ་བློན་ཁྲི་པ་ཕེབས་པའི་སྐབས་ལ་ཡིན་ནའི་ད་ཕྱི་འབྲེལ་གྱི་ཚན་པ་འདི་ཡར་རྒྱས་བཏང་ཡ་དང་ཕྱི་འབྲེལ་ཚན་པ་འདི་ཟུར་དུ་བཙུགས་གནང་ཡས་ཀྱི་དགོངས་བཞེས་ཅིག་གནང་སོང་། ད་ལྟ་བཀའ་བློན་ཁྲི་པས་ཡིན་ནའི་ད་ཅིག་སྤྱི་བཏང་ལས་ཁུངས་མང་ཆེ་ལ་ཡ་དེ་འདྲའི་གནང་གི་འདུག་དེ་ནང་ལྷག་པར་དུ་ཕྱི་འབྲེལ་གྱི་སྡེ་ཚན་དེ་གྱད་དེ་ཅིག་ཡར་རྒྱས་བཏང་ཡ་དང་ད་སྡེ་ཚན་ལོགས་ཀ་ཅིག་བཟོ་གནང་ཡས་ཀྱི་དགོངས་པ་བཞེས་གནང་གི་ཡོད་རེད། ཡིན་ནའི་ད་ལྟ་བར་གང་ལྟར་འདི་ཁྱོན་ནས་ལམ་ལྷོང་མ་བྱུང་བ་བྱས་ནས་གང་ལྟར་ཕྱི་འབྲེལ་སྤྱི་ཚོགས་རང་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། སྐབས་དེ་དུས་རིན་པོ་ཆེ་ལ་ཡ་འདི་ཕྱི་འབྲེལ་གྱི་སྡེ་ཚན་འདི་ད་ཅིག་རིན་པོ་ཆེ་དགོངས་པ་ནང་ཡོད་པ་ནང་བཞིན་ཅིག་གནང་མ་ཐུབ་པའི་དེ་ལ་ཡ་འགལ་རྐྱེན་འདྲ་པོ་ཅིག་གཙོ་བོ་ག་ནས་འཕྲད་པ་རེད། ཕྱི་ང་ཅིག་གི་སྒྲིག་འཛུགས་འགྲོ་སྟངས་དེ་འདྲ་འགལ་རྐྱེན་འཕྲད་པ་རེད། གནས་སྟངས་ག་འདྲས་བྱུང་བ་འདི་ལམ་ལྷོང་མ་བྱུང་བ་ཅིག་རེད། ད་དེ་སྣ་ཚོགས་ཅིག་རེད། འཛིན་སྐྱོང་གི་ཐོག་ནས་ཡང་བལྟས་ཚེ་རེད། ད་དེ་ངས་སྐྱོན་བརྗོད་མ་རེད་ད་ལོ། ཞེ་དེ་ག་ལ་ཁོ་མ་གཏོགས་ཡང་ཅིག་སྐབས་དེའི་བཀའ་ཤག་གི་བཀའ་བློན་རྣམ་པ་ཚོ་གཞན་པ་ཚོ་གི་ཡང་རྒྱབ་སྐྱོར་མ་གནང་བ་དེ་འདྲས་ཁེལ་གི་མ་རེད། མ་ཁྱེད་རང་དཔེར་ན་རྡ་རམ་ས་ལ་ཞིག་ད་བཞུགས་མྱོང་པ་རེད། ཡང་སྐབས་དེ་འདི་འདྲས་འདུག་དཔེར་ན་ཅིག་ཕྱི་འབྲེལ་ལས་དོན་རང་ཆེད་དུ་ལ་ཆེད་མངགས་ཀྱི་དམིགས་བསལ་གྱི་སྡེ་ཚན་དང་དམིགས་བསལ་གྱི་ཅིག་ལས་བྱེད་པ་བཟོ་རུ་བཟོས་པ་ཡིན་ན། ཨ་ནི་ལས་བྱེད་པ་གཞན་པ་དེ་ཚོ་ག་ཅིག་ཡང་གནད་འགག་མེད་པའི་བཟོ་རུ་ཅིག་ཆགས་འགྲོ་གི་མ་རེད་བསམ་པ་དང་། ཨ་ནི་གཉིས་ནས་ད་དེང་སང་ད་ག་གེ་ཕྱི་རྒྱལ་འགྲོ་བ་ལ་ག་གེ་དེ་བརྩི་གི་མི་འདུག་བ། སྐབས་དེ་ལ་ཅིག་ཕྱི་རྒྱལ་དུ་བ་ཅིག་འགྲོ་བ་གི་གོ་སྐབས་རག་པ་ཡིན་ན། དེ་ཡང་ཅིག་དམིགས་བསལ་གོ་སྐབས་བཟོ་རུ་ཅིག་ང་ལ་ཡང་ཁུངས་མ་ཐུབ་པ་ཏོག་ཙམ་སྐྱོན་བརྗོད་ཡོང་གི་ཡོད་རེད། ངས་ད་ལྟ་ཕྱི་འབྲེལ་གྱི་འགན་འཁྱེར་བའི་སྐབས་དེ་ལ་ད་ལས་ཀ་བྱེད་མཁན་དེ་ཚོ་ང་ཉམས་མྱོང་བསགས་ཆེད་དུ་ངས་གང་ཐུབ་ཐུབ་ཕྱི་ལོགས་དུ་བ་ལས་མཉམ་དུ་ཁྲིད་བཏང་འདུག་བྱེད་ཀྱི་ཡོད་དེ། ངའི་མཉམ་དུ་ལས་ཀ་བྱེད་མཁན་གྱི་ལས་བྱེད་པ་དེ་ཚོ་གང་ག་ལ་ཅིག་ད་བ་ག་ས་དེ་ཕྱི་རྒྱལ་དུ་གུང་སེང་བཏང་བ་མ་རེད་ད། ཕྱི་རྒྱལ་གྱི་དཔེར་ན་ཅིག་མཉམ་དུ་འབྲེལ་བ་བྱེད་དགོས་བྱུང་བ་ཡིན་ན་འཛམ་གླིང་གནས་སྟངས་ཡག་པོ་ཤེས་ཐུབ་པ། འགྲོ་སྟངས་ཤེས་ཐུབ་པ། ལྷག་པར་དུ་དཔེར་ན་ཅིག་ གནས་ཚུལ་དེ་ཚོ་རྒྱ་ཆེན་པོ་ཞིག་མཐོང་ཐུབ་མཁན་ཞིག་མ་བྱུང་བ་ཡིན་ན། ཨ་ནི་ང་ཚོ་ཕའི་ཁྲམ་པའི་ནང་སྦལ་པ་སོགས་རུ་ཆགས་བསྡད་པ་ཡིན་ན་འགྲིག་ཡོད་མ་རེད་པ། དེ་འདྲའི་ཐོག་ནས་ཨ་ནི་ཆུང་ས་ཆ་བཞག་པ་ཡིན་ན། དཔེར་ན་ད་ལྟ་ཁ་པར་ད་དེང་སང་ད་ཁ་པར་དེ་ཕན་མང་ཆེ་ག་ས་ལག་པར་འཁྱེར་ཁ་པར་དེ་ད་དེང་སང་ཕན་ཆེན་ག་ས་དེ་རྒྱ་གར་ནང་ཐུབ་པ་ཡིན་ན་ཀུ་ལི་དེ་ཚོ་འཁྱེར་འགྲོ་འདུག་ག་སྐབས་དེ་ལ་ནང་ལ་ཁ་པར་བཙུགས་པ་དེ་ཡང་ང་བཀའ་བློན་བྱས་དེ་ག་ལ་ངའི་ནང་དང་པོ་བཙུགས་པ་རེད། དེ་ཚོ་ཐོག་ལ་ཡིན་པ་ཡིན་ན་ཁ་ཤས་ཀྱི་རྒྱས་སྤྲོས་ལྟ་བུ་ཅིག་དེ་མ་རེད། སྐབས་དེ་ད། དཔེར་ན་ཅིག་འཛམ་གླིང་ནང་ལོགས་ལ་དཔེར་ན་ཅིག་རྡ་རམ་ས་ལ་ལ་མཚན་ས་རུ་དེ་ག་ལ་ཨ་རི་ལ་དཔེར་ན་ནང་ལངས་གི་ཡོད་རེད། ཨ་ནི་ང་ཕན་ཆད་ཕྱི་འབྲེལ་བཀའ་བློན་བྱས་པའི་སྐབས་དེ་ལ་སྟབས་ཡག་ནས་དུས་དེའི་སྐབས་དེ་དོན་གཅོད་དེ་ཚོ་མང་ཆེ་ད་ལྟ་ནང་བཞིན་མང་པོ་དེ་ཡོད་མ་རེད། ཡིན་ན་ཡང་ལྷག་ཐག་ཐག་རུ་ཅིག་རེད། ཨ་ནི་ངས་དཔེ་དེ་རང་ལྕགས་ཟིན་པོ་བྱས་བྱས། ཁོ་ཚོ་ཕའི་ཞོགས་ཀས་ཡར་ལངས་པ་དང་ལམ་སང་ཁ་པར་བཏང་བྱས་ཨ་ནི་ལས་དོན་དེ་ཚོ་ཐོག་ལ་ཡིན་པ་ཡིན་ན་ཕན་ཆད་ཉིན་རེ་ཉིན་རེ་ག་རེ་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་ལམ་སྟོན་བྱས་བྱས། ཨོ་དེ་འདྲས་ཀྱི་ཨ་ནི་ད་དེང་སང་ཀམ་པུ་ཊར་ཟེར་དུས་ཚོ་དེ་དུས་ད་དཔེ་དཀོན་པོ་ཞེ་པོ་ཅིག་རེད་པ། བྱས་དེ་སྐབས་ལ་རྡ་རམ་ས་ལ་ལ་ད་ག་རང་རེད། ཕྱི་འབྲེལ་ནང་ལོགས་ལ་ད་དཔེར་ན་ཅིག་ཐ་ན་ཀམ་པུ་ཊར་ཡིན་ན་ཁ་པར་ཡིན་ན་འདྲ་ཐ་མ་དེ་འདྲས་ཡིན་ཙང་། ད་ག་འདྲ་དེ་རེད། གཅིག་ནས་མཐུན་རྐྱེན་གྱི་ཐོག་ནས་དཀའ་ངལ། གཅིག་ནས་ཅིག་གོམས་གཤིས་ཐོག་ནས་དཀའ་ངལ། ཨ་ནི་གཉིས་ནས་མ་གཞི་མི་མེད་པའི་གི་མི་ཉུང་བའི་གི་དཀའ་ངལ་རེད་པ། ཡིན་ན་ད་ག་འདྲ་རྒྱུ་མཚན་ག་རེ་ཡིན་པ་ཡིན་ན་ཡང་། ད་ལྟ་ཡིན་པ་ཡིན་ན་ངའི་རེ་བ་ལ། ཕྱི་དྲགས་ཡོད་མ་རེད་གསུངས་འདུག་ཕྱི་དྲགས་ཡོད་མ་རེད། གང་ལྟར་དེ་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་མུ་མཐུད་ནས་བོད་ཅིག་མི་རིགས་ཀྱི་བདེན་པའི་གི་འཐབ་རྩོད་དེ་བྱེད་ས་གི་ད་ཅིག་སྡིངས་ཆ་གནད་འགག་ཆེ་ཤོས་ཅིག་ད་ལྟ་ཡང་རྒྱལ་སྤྱི་ཆགས་བསྡད་པ་ཡིན་ཙང་། ད་ལྟ་ཡིན་པ་ཡིན་ན་ངས་ག་ས་རེ་བ་ལ་ད་ལྟའི་ད་དབུ་ཁྲིད་གསར་པ་ཚོ་གི་ཕྱི་འབྲེལ་གྱི་སྡེ་ཚན་དུ་གནད་འགག་ཡོད་པ་ཅིག་བརྩིས་གནང་གི་ངས་རེ་བ་བྱེད་ཀྱི་ཡོད། ཕན་ཆད་བརྩིས་གནང་གི་ཡོད་ས་རེད་ལ། རིན་པོ་ཆེ་ད་རིན་པོ་ཆེ་ད་སྤྱི་བཏང་ཕྱག་ལས་ད་ཅིག་གི་དཔེར་ན་ད་གཞུང་མ་ཡིན་པ་དཔེར་ན་ཅིག་གཞོན་ནུ་ལྷན་ཚོགས་གསར་འཛུགས་གནང་ཡས་ལ་སོགས་པ་དེ་འདྲ་ཕྱག་ལས་མང་པོ་གནང་ཡོད་རེད། ད་འདིའི་ནང་ནས་ད་རིན་པོ་ཆེ་དུས་ཚོད་མང་ཤོས་དེ་བོད་རྒྱ་འབྲེལ་མོལ་གྱི་ལས་རིམ་འདི་ནང་ལ་འདུག་གནང་ཡོད་རེད། དཔེར་ན་1982དང་84ལོ་ལ་སྐུ་ཚབ་དང་པོ་ཕེབས་པའི་སྐབས་དང་། འདི་ད་སྤྱི་བཏང་ཅིག་བོད་རྒྱ་འབྲེལ་མོལ་གྱི་ལས་རིམ་ནང་ལ་ཡ་ད་མི་ཚོས་ཅིག་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས། ཚན་པ་ར་པོ་ཅིག་དུས་ཚོད་ར་པོ་ཚད་ར་པོ་ཅིག་སྡེ་ཚན་ར་པོ་ཅིག་གཉིས་གསུམ་ལ་དབྱེ་ནས། 93གོང་གི་དུས་ཚོད་དེ་ལ་ཡ་གཅིག་བྱས་ན། བོད་རྒྱ་འབྲེལ་མོལ་གྱི་དེ་ལ་ཡ་ཅིག་གོ་དུས་གོ་སྐབས་བཟང་པོ་ཞེ་པོ་ཅིག་དང་གཅིག་བྱས་ན་ཏེང་ཞའོ་ཕིང་ཡོད་པའི་གནས་སྟངས་དང་ཨ་ནི་ཅིག་ཅང་ཙེ་མིན་ཡིན་ནའི་དཔེ་ཅིག་ཁོ་རང་གི་བསམ་བློའི་ནང་ལ་དེ་འདྲའི་གི་བྱེད་འདོད་ཡོད་པའི་གི་འདུན་པ་ཡོད་པའི་གི་ཡ་ཅིག་ཡོད་རེད་ཟེར་དེ་འདྲའི་བསམ་ཚུལ་བཤད་ནས་གོ་སྐབས་འདི་དེའི་སྐབས་ལ་གོ་སྐབས་ཞེ་པོ་བཟང་པོ་བྱུང་བ་རེད། ཨ་ནི་གོ་སྐབས་དེ་ང་ཚོ་ཞེ་པོ་རང་ཅིག་ལེན་མ་ཐུབ་པའི་གནས་སྟངས་ཆགས་ཡོད་རེད་ཅེས་དེ་འདྲའི་བསམ་ཚུལ། ད་རིན་པོ་ཆེ་འདིའི་ནང་ལ་ད་ཅིག་82 84ལ་ཡིན་ན་སྐུ་ཚབ་ཕེབས་མཁན་གྲས་རེད། འདིའི་རྗེས་ལ་ཅིག་དངོས་ཤུགས་ཀྱི་ཐོག་ནས་འབྲེལ་བ་ཡོད་དུས་ཙང་ནས་དེ་འདྲའི་གི་གནས་སྟངས་ཅིག་ཡོད་པ་ཅིག་ད་ལྟ་ཅིག་གཟིགས་ཀྱི་ཡོད་ན། གོ་སྐབས་དེ་ཤོར་བ་ཅིག་ངོས་འཛིན་གནང་གི་ཡོད་ན། ག་འདྲ་རེ་ཅིག་གཟིགས་ཀྱི་ཡོད་ན། ད་དེ་གོ་སྐབས་ཤོར་བ་ཟེར་དེ་ད་ཡང་སྐད་ཅིག་ཤུགས་ཆེན་པོ་ཞིག་རེད་པ། ཡིན་ན་ཡང་ད་ཁྱེད་རང་གསུངས་པ་ཅིག་ང་རང་ངོས་ནས་དེ་མཐོང་གི་ཡོད། ཐོག་མར་ད་འབྲེལ་བ་དེ་79ནས་བྱས་བྱས་83 84བར་དུ་ལ་ཏན་ཏན་རང་ངས་བལྟས་པ་ཡིན་ན་ཅིག་གོ་སྐབས་ཁ་ཤས་ང་ཚོ་ངོས་ནས་ཡག་པོ་བདག་པོ་རྒྱབ་མ་ཐུབ་དེ་འདྲ་བྱུང་མེད་འགྲོ་བསམ་གྱི་ཡོད། སྐབས་དེར་དཔེར་ན་ཏེང་ཞའོ་ཕིང་ཡང་དེ་རེད་པ་ལོ། ཅིག་མི་དེ་བློ་ཁོག་ཆེན་པོ་ཞེ་པོ་ཅིག་རེད་པ་ལོ། ཐག་ཆོད་པོ་ཅིག་བྱས། ཨ་ནི་གཉིས་ནས་ཁོ་རང་ཚོ་ཡིན་པ་ཡིན་ན་ང་ཚོ་ཕན་ཆད་82དེ་བར་འགྲོ་བའི་སྐབས་དེ་ལ་དེ་རེད། ང་ཚོ་ཕར་ཚུར་ཅིག་ཚོགས་འདུ་ཚོགས་བྱས་དང་པོ་དེ་བར་ལ་ད་ང་ཚོ་ཅིག་བོད་ནང་ལ་རྒྱ་མིས་སྡུག་པོ་བཏང་བ་དེ་ཚོ་སྐོར་སྐྱོན་བརྗོད་བཤད་ཤུགས་ཆེན་པོ་བཤད་བྱས་ནི་གང་ཚ་ཞིག་ནས་ཡང་ཁོ་རང་ཚོ་ངོས་ནས་ཚུར་ལས་ད་སྐབས་དེ་ད་ལྟའི་གི་ཨ་ནི་ཞི་ཀྲུང་ཤིན་གྱི་ད་ལྟ་དེ་ད་ལྟའི་གི་ད་ཞི་ཅིན་ཕིང་གི་ཡབ་དེ་ཞི་ཀྲུང་ཤིན་ཞིག་ད་རེད། ཨ་ནི་ཨུ་ལན་ཧྥུ་ཟེར་ད་ལྟ་སོག་པོ་སྤོ་ལགས་ཅིག་རེད། གང་ཚ་ནས་ཁོ་རང་ཚོ་ངོས་ནས་ཚུར་ཡང་ཁོ་རང་ཚོ་སྡུག་པོ་མྱངས་པའི་གནས་ཚུལ་བཤད་བྱས་ནི། ཆུ་ཚོད་2ཙམ་ཚོགས་པའི་རྗེས་སྐོར་ལ་གང་ཟེར་ན་ང་ཚོ་ཚང་མ་མཉམ་དུ་དཔེ་ད་ར་གུང་ཁྲན་ཏང་གི་བྱེད་སྟངས་ཟེར་སྐོར་དེ་ལ་སྐྱོན་བརྗོད་བྱས་བྱས་བསྡད་མཁན་བཟོ་འདྲ་ཅིག་དེ་འདྲ་ཡིན་ཙང་ཁོ་ཚོའི་སེམས་ནང་ལ་བོད་པ་ཚོ་གི་སེམས་ནང་སྡུག་བསྔལ་དེ་ཏོག་ཙམ་གསལ་པོ་རྟོགས་ཐུབ་ཀྱི་འདུག་ག་རེ་ཟེར་ན་ཁོ་རང་ཚོ་བར་སྐབས་ད་མའོ་གི་དེ་ཞེ་པོ་ཅིག་མྱངས་པ་རེད་པ། བྱས་ཨ་ནི་ཡིན་ན་ཡང་སྐབས་དེ་ལ་ད་ད་ལྟ་བལྟས་པ་ཡིན་ན་དེ་ངས་དེ་སྐྱོན་བརྗོད་མ་རེད། ད་ང་ད་སྐབས་དེ་དུས་ནས་ཅིག་འཇོན་གྱི་ཡོད་ན་མེད་ན་ཡང་ཅིག་ད་ནང་མ་ནང་སླེབས་བསྡད་ཡོད་རེད། བྱས་ཙང་ཡང་གོ་སྐབས་བརླག་པ་ཡིན་ན་བརླག་མཁན་གྲས་ང་རང་ཡང་རེད་མ་གཏོགས་ཡང་ངས་ཀྱི་ཡང་གཞན་ཅིག་བརླག་པ་རེད་དེ་རྩ་བ་ནས་བཤད་ཀྱི་མེད། ད་ལོ་དེ་བཤད་པ་ཡིན་ན་ཁོ་མ་རུང་བ་རེད། ཡིན་ན་སྐབས་དེ་ད་ལྟ་ཕྱི་འདུག་ཕྱི་ཐད་ལོག་ཅིག་བལྟས་པ་ཡིན་ན་ཕན་ཆད་རྒྱ་མི་ཁོ་རང་ཚོ་ངོས་ནས་ཡང་ཅིག་རྩིས་རུ་ཞུ་ཅིག་འཁྲུག་བྱས་ཅིག་ང་ཚོ་ཚུར་འབྲེལ་བ་བྱས་བསྡད་ཤག་གསུངས་འདུག་ང་ཚོ་ངོས་ནས་ཡིན་པ་ཡིན་ན་ཅིག་རྩིས་རུ་ཅིག་འཁྲུག་པ་ཟེར་དགོས་མ་རེད་པས། གང་ལྟར་དེའི་སྐབས་འདི་ལ་ཕྱོགས་གཉིས་ཀའི་གི་ཨ་ནི་ཅིག་དངོས་ཡོད་གནས་ཚུལ་འདི་གསལ་པོ་ཞིག་རྟོགས་བྱས། ད་ངས་དེ་ཡང་ཧམ་བཤད་བཤད་པ་མིན། དཔེར་ན་བར་སྐབས་ད་2002ནས་བར་སྐབས་བར་དུ་ང་ཚོ་འབྲེལ་བ་བྱེད་སྟངས་བཟོ་འདྲ་བྱས་པ་ཡིན་ན་ཕན་ཆད་ངས་ཚུལ་དང་མཐུན་པ། གཅིག་ནས་ཡང་གོ་བསྡུར་ཞེ་དྲག་གི་ལྷུག་པོ། གཉིས་ནས་ལས་དོན་ག་རེ་བྱས་པ་ཡིན་ཚང་མ་དཔེར་ན་ཅིག་ཡིད་ལམ་ཐོག་ནས་གསལ་པོ་ཡོད་པ། དེ་ཡང་ཕན་ཆད་ཅིག་ཁོ་ཅིག་ རྒྱལ་ཁབ་ཅིག་འགྲོ་སྟངས་ནང་བཞིན་བྱས་བྱས། དེ་འདྲའི་བཟོ་འདྲ་ཅིག་སྐབས་དེ་ནས་བྱས་ཐུབ་ཡོད་པ་ཡིན་ན། གཅིག་བྱས་ན་གནས་ཚུལ་དེ་ཏོག་ཙམ་མ་འདྲ་ཆགས་མེད་འགྲོ་བསམ་བྱས། ཡིན་ན་ཡང་ད་དེ་བརྒྱ་ཆ་100་ལབ་ཐུབ་པ་ག་གེ་ཡོད་མ་རེད་བ། ག་གེ་ཡོད་མ་རེད། ཡིན་ན་ཡང་དེ་ཁྱེད་རང་གསུང་བ་དེ་དྲི་བ་དེ་རྒྱུ་མཚན་མེད་པ་མ་རེད། ད་རིན་པོ་ཆེ། ད་དཔེར་ན་རྣམ་པ་ཚོ་ད་ལྟ་ཅིག་11་ནས་ད་གྲོས་མོལ་འགོ་འཛུགས་ཀྱི་བརྒྱུད་རིམ་འདི་ནང་ལ་ཡིན་ན་ཅིག་གསལ་པོ་ཞེ་པོ་ཅིག་བརྒྱུད་ལམ་གཅིག་གྲོས་གཞི་གཅིག་བྱས་ནས། ད་གང་ལྟར་ཕར་བཀའ་མོལ་གནང་ག་ཕེབས་མཁན་ཚོ་ཡིན་ནའི་ཕེབས་མཁན་སུ་དང་སུ་ཡིན་མིན་དེ་ཡོངས་གྲགས་རེད། གནས་ཚུལ་ཞིབ་ཕྲ་ཞིག་མི་གང་ག་གིས་མཁྱེན་ཏེ། གནས་ཚུལ་དང་དོན་དག་ག་རེ་ཐོག་ལ་ཡ་ཅིག་རྩོད་ཀྱི་ཡོད་པ་དེ་གས་དེ་ཡོངས་གྲགས་ཅིག་མཁྱེན་བསྡད་ཀྱི་ཡོད་རེད། དེ་གོང་དེ་ཚོ་ལ་ཡིན་ན་དེ་འདྲའི་རང་མེད་པ་ཅིག་ད་གང་ལྟར་ཅིག་རྩ་བའི་ཅིག་ཕེབས་བསྡད་པའི་གནས་ཚུལ་ཡོད་པ་ཅིག་ལ་ཡ་ཞིབ་ཕྲ་མེད་པ་དང་དེ་འདྲའི་ད་ཕྱིན་ན་དེ་འདྲའི་གི་ཁྱད་པར་ཐོག་ནས་ཡང་དེ་དུས་དཔེར་ན་གལ་སྲིད་སྐབས་དེ་དུས་ད་དུས་ཚོད་སྔ་མ་དེ་ཚོ་ནང་ལ་ཡ་དེ་འདྲའི་གི་གནས་སྟངས་ཅིག་ཐོག་ནས་ང་ཚོས་གྲོས་མོལ་ཞིག་གནང་ཐུབ་ཡོད་ན། གྲུབ་འབྲས་དེ་གཅིག་ན་མ་འདྲ་བྱུང་བ་རིན་པོ་ཆེ་དེ་འདྲའི་ཅིག་ད་ལྟ་ཕར་ཅིག་གཟིགས་མི་ཟིན་ཡོང་གཟིགས་ཀྱི་ཡོད་ན། རེད། ཕལ་ཆེར་ངས་ད་ལྟ་དེ་འདྲ་པོ་རུ་ད་ལྟ་ངས་ཞུ་ཚར་བའི་བཟོ་འདྲ་བྱས་སོང་། བྱས་ཙང་དེ་ཡང་ངས་ཡང་བསྐྱར་གསལ་པོ་བྱས་བྱས་ངས་གཞན་པ་ལ་སྐྱོན་བརྗོད་མེད། ང་རུ་ཕྱིན་པ་ཡིན་ན་ད་དེ་ཕལ་ཆེར་80་གྱ་གྲངས་ནས་བྱས་བྱས་རྒྱ་བོད་འབྲེལ་བའི་ཐོག་ལ་ཆེད་མངགས་ཀྱི་སྐུ་ཚབ་འགྲོ་མཁན་གྱི་དེ་འགན་མེད་པ་ཡིན་ན་ཡང་ད་གང་ལྟར་ཕ་གི་རྡ་རམ་ས་ལའི་གི་གནད་ཡོད་གྲས་སླེབས་བསྡད་ཡོད་རེད། དེ་ཡིན་ཙང་ཏན་ཏན་རང་ང་ཚོ་ངོས་ནས་ཅིག་འབྲེལ་བ་བྱེད་ཕྱོགས་ཐོག་ལ་ཅིག་ལུགས་དང་མཐུན་པ། ཅིག་གོ་བསྡུར་དེ་ཚོ་ཡིན་པ་ཡིན་ན་ཡང་ཞེ་དྲག་གི་ལྷུག་པོ། ཨ་ནི་དེ་ནས་ཅིག་ད་རྒྱལ་སྤྱིའི་ད་ལྟ་ངས་ཞུས་པ་ནང་བཞིན་ཅིག་གི་དཔེར་ན་ཅིག་ཕར་ཚུར་ཅིག་ཕྱོགས་གཉིས་ཀྱི་སྐད་བཤད་སྟངས་དེ་ཚོ་འགའ་དེ་ཚོ་ཐུན་མོང་མ་ཡིན་པའི་ཁོ་ལ་ལམ་ལུགས་ཅིག་ཡོད་པ་འགྲོ་སྟངས་ཅིག་ཨ་ནི་གོ་བསྡུར་དེ་ཚོ་བརྟན་པོ་བྱས་ཚར་བའི་མཇུག་གུ་ལ་ཡང་དེའི་སྒང་ལ་བརྟན་པོ་གནས་ཐུབ་པ་དེ་འདྲའི་ཏོག་ཙམ་མ་བྱུང་བ་སྐྱོན་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་གང་ལྟར་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཅིག་གྲུབ་འབྲས་བྱུང་མིན་མ་ལྟོས་པའི་2002་ནས་ད་ལྟ་བར་དུ་ད་ཅིག་ཉེ་ཆར་བར་དུ་ང་ཚོས་བྱས་པ་དེ། དེ་ཚང་མའི་ངོས་ནས་ཕལ་ཆེར་ངས་བལྟས་པ་ཡིན་ན། བྱེད་སྟངས་དེ་ལ་ཨ་ནི་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་ཡང་བསྔགས་བརྗོད་གསལ་པོ་ཡོད་ངེས་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁོ་དཔེ་དེ་ལ་ལུགས་དང་མཐུན་པ། ཨ་ནི་གཉིས་ནས་ཁྱེད་རང་གསུངས་པ་ནང་བཞིན་ཞིག་གི་གང་ལྟར་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་སྒྲིག་འཛུགས་ཀྱི་ཐོག་ནས་བོད་མི་ས་ཡ་དྲུག་གི་ཁེ་ཕན་ཨ་ནི་རྩོད་ཡས་ཀྱི་ལམ་དེ་ང་རང་ཚོ་ངོས་ནས་གང་ཡོད་པ་དེ་གསལ་པོ་ཞེ་པོ་ཅིག་སྟོན་ཐུབ་པ་རེད། དེ་ད་ག་རང་ངས་བལྟས་པ་ཡིན་ན་ཕར་སྟོན་ཐུབ་པ་དེ་ཞེ་པོ་ཅིག་གྲུབ་འབྲས་ཆེན་པོ་ཆགས་ཡོད་རེད་བསམ་འདུག་མ་འོངས་པའི་ལོ་རྒྱུས་ཐོག་ལ་ཡིན་ན་ཡང་འདྲ། ཨ་ནི་ཅིག་དམངས་གཙོའི་འོས་འདེམས་བྱས་པའི་གི་དབུ་ཁྲིད་རྣམ་པ་ཚོ་ཐོག་ནས་མ་འོངས་པ་ལ་ཡིན་པ་ཡིན་ན་མུ་མཐུད་ནས་ཨ་ནི་རྒྱ་བོད་ཀྱི་དཀའ་ངལ་ལྷག་པར་དུ་ད་བོད་མི་རིགས་ཀྱི་དཀའ་ངལ་སེལ་ཡ་དེ་ལམ་དེ་འདྲ་ཞིག་སྒང་ལ་ཕེབས་ཡོད་པ་ཡིན་ན་རྨང་གཞི་དེ་ཞེ་དྲག་གི་ངས་བལྟས་པ་ཡིན་ན་གསལ་པོ། རྒྱ་ནག་གཞུང་གཅིག་པོ་མ་ཡིན་པ་ཅིག་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་ཡང་གསལ་པོ། ཁྱེད་རང་སྔོན་མ་དུ་བ་ངས་ཞུ་མྱོང་། དཔེར་ན་ཅིག་ད་ལྟ་སྐལ་བཟང་རྒྱལ་མཚན་ང་གཉིས་སོགས་རུ་ཆ་བཞག་པ་ཡིན་ན། རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་དེ་ལོ་གཅིག་ནང་ལོགས་ལ་ཅིག་ཁ་ལས་ན་ཐེངས་མ་མང་ཤོས་ལོ་གཅིག་ལ་ཐེངས་མ་གསུམ་བྱས་བྱུང་བ་རེད། མང་ཆེ་ལོ་གཅིག་ནང་ཐེངས་མ་གཅིག་ཟེར་བ། ཡིན་ན་མང་ཆེ་ག་རེ་ཟེར་ན་རྒྱལ་སྤྱིའི་ནང་ལོགས་ལ། མ་གཏོགས་སྔོན་མ་ཡིན་པ་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་འདྲའི་དྲི་བ་དེ་ཡོང་གི་ཡོད་རེད། ཕྱོགས་གཅིག་ནས་རྒྱ་མིས་དེ་རེད། ཁ་ས་ཁོ་ཚོ་ཀླད་པ་བླུགས་བྱས་ཁྱེད་ལངས་ཕྱོགས་དངོས་གནས་ག་རེ་རེད། ག་རེ་དགོས་ཟེར་གྱི་ཡོད་རེད་ཟེར་བྱས་དེ་དྲི་བ་དེ་སྔོན་མ་དུ་བ་ཡང་སེ་ཡོང་གི་ཡོད། གཞི་རྩའི་ད་སྐྱབས་མགོན་རིན་པོ་ཆེ་གིས་གསལ་པོ་གསུངས་བྱས་ཅིག་རང་བཙན་རྩོད་གནང་གི་མེད་པ་དང་ལམ་དབུ་མ་གསུང་གི་ཡོད་རེད། ཡིན་ན་ཡང་ཞིབ་ཚགས་པོ་བྱས་བྱས་བྱས་ཙང་བར་སྐབས་བྱས་ནས་ཨ་ནི་དེ་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་ཡང་ཅིག་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དཔེ་གསལ་པོ་ཡོད་པ། ཨ་ནི་ཁག་ཅིག་གིས་དེ་ལ་རྒྱབ་སྐྱོར་ཡང་གསལ་པོ་ཡོད་པ་དེ་ཆགས་ཐུབ་པ་དེ་བྱེད་སྟངས་དེ། ཨ་ནི་ད་ག་རང་རེད་ལ། ཅིག་ལས་དོན་འདི་འདྲའི་སྐབས་ལ་ཨ་ནི་དབུ་ཁྲིད་རྣམ་པ་ཚོ་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ལས་དོན་བྱེད་མཁན་ཚོ་རྒྱབ་སྐྱོར་གསལ་པོ། ལངས་ཕྱོགས་དེ་གསལ་པོ་ཁྱེད་རང་གསུངས་སོང་བ་ལ། དེ་དཔེར་ན་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་སྐབས་ལ་བར་སྐབས་ཅིག་ནས་གསལ་པོ་ཞེ་པོ་བཟོས་གནང་བ་རེད། ད་གང་ལྟར་རྒྱ་ནག་གཞུང་འདི་ལ་སྐད་ཆ་བཤད་མཁན་ལམ་དེ་ཡང་ལམ་གཅིག་མ་གཏོགས་མེད་ད། སྐད་ཆ་བཤད་མཁན་མི་དེ་ཚོ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚབ་འདི་དང་འདི་བཤད་པ་དེ་ཚོ་གང་ག་ཡིན་ཟེར་བྱས། དེ་གསལ་པོ་གསུངས་པ་ཡིན་ཙང་གཅིག་ནས་རྒྱ་མི་ངོས་ནས་ཡིན་པ་ཡིན་ན་ད་དེ་ལ་ཆོ་འཕྲུལ་རུ་འཁྲབ་བྱས་ཅིག་འཁྲབ་མ་ཐུབ་པ་དང་། གཉིས་ནས་སྐབས་རེ་རྒྱ་མི་ཁོ་རང་ཚོ་བར་སྐབས་དུ་བ་མགོ་འཐོམས་པའི་གནས་ཚུལ་དེ་འདྲ་ཡོང་གི་ཡོད་ས་རེད། ད་གསལ་པོ་མ་རྟོགས་པ་བྱས་བྱས། དེ་འདྲའི་ཐོག་ནས་ཞེ་དྲག་གི་ངས་བལྟས་ན་ཕན་ཐོགས་པོ་བྱུང་ཡོད་རེད་བསམ་གྱི་འདུག་དེ་ནས་རིན་པོ་ཆེ་ད་རིན་པོ་ཆེ་དང་སྐལ་བཟང་རྒྱལ་མཚན་ལགས་རྣམ་པ་གཉིས་ད་ག་ཚོད་སྤྱི་ཟླ་6་པའི་ཚེས་1་ནས་ད་དམིགས་བསལ་སྐུ་ཚབ་ཀྱི་འགན་ཁུར་ནས་དགོངས་ཞུ་གནང་བ་རེད། འགན་ཁུར་ནས་དགོངས་ཞུ་གནང་དགོས་རྒྱུ་མཚན་འདི་ད་ད་ལྟའི་རྒྱ་ནག་གཞུང་གི་སྲིད་བྱུས་བྱེད་སྟངས་ད་ཅིག་འཛིན་སྟངས་དང་བོད་ནང་ལ་དྲག་གནོན་བྱེད་སྟངས་དང་རྒྱུ་མཚན་གཙོ་བོ་འདི་ལ་བརྟེན་ནས་ད་དགོངས་ཞུ་གནང་ཡས་ཀྱི་གནད་དོན་ཆགས་བསྡད་ཡོད་རེད། རིན་པོ་ཆེ་རྣམ་པ་གཉིས་ཀྱིས་བོད་ད་རྒྱ་ནག་ལ་དེའི་གོང་ལ་འབྲེལ་བ་གནང་ས་ཚོ་ལ་ཡ་དགོངས་ཞུ་གནང་ཡས་ཀྱི་འཆར་གཞི་དང་ཐག་གཅོད་དང་དེ་གས་འདི་ཁོང་ཚོ་ལ་ཕར་ཅིག་གསུང་ཡས་བྱུང་ཡོད་ན། འདི་གསུང་དུས་ནས་ ད་ལྟ་བར་དུ་ད་དཔེར་ན་རྒྱ་ནག་གཞུང་འབྲེལ་ངོས་ནས་དེའི་སྐོར་ལ་ད་ལྟ་རྣམ་པ་ཚོ་དགོངས་པ་ཞུ་བའི་སྐོར་ལ་སྐད་ཆ་ཚིག་གཅིག་བཤད་མ་སོང་། བྱས་ཙང་ཁོང་ཚོའི་ངོས་ནས་རིན་པོ་ཆེ་རྣམ་པ་གཉིས་དགོངས་པ་ཞུ་བ་དེ་ལ་ཡ་ཅིག་བསམ་ཚུལ་དང་ལངས་ཕྱོགས་རབ་ག་ཚོད་ལྟ་སྟངས་རབ་དེ་ག་འདྲ་ཞིག་ཡོད་ན། ངའི་ངོས་ནས་ལྷག་པར་དཔེར་ན་ངའི་གནས་སྟངས་ཏོག་ཙམ་མ་འདྲ་རེད་པ། ལོ་ཞི་བདེ་སྐལ་ཁྱེད་རང་མཁྱེན་གྱི་ཡོད་རེད། གསལ་པོ་བྱས་བྱས་ཡིག་ངག་གཉིས་ཀའི་ཐོག་ནས་ཨ་ནི་ད་ལྟའི་གི་ཨ་ནི་འགན་དེ་རིམ་པས་ཨ་ནི་མཚམས་འཇོག་བྱེད་དགོས་གསལ་པོ་ཞིག་བཤད་ཀྱི་བསྡད་པ་ཡིན། ཡིན་ན་ཡང་རྒྱ་མི་ཚོས་ཕལ་ཆེར་ཁོ་ཚོ་དེ་བསམ་གྱི་མེད་འགྲོ། དེ་ད་ག་ཚོད་ཕན་ཆད་ཡང་བསྐྱར་ང་ཚོ་བཀའ་མོལ་འགོ་འཛུགས་བྱེད་ཆེད་དུ་ལ་ཅིག་འབུད་རྒྱག་བཏང་བཟོ་འདྲ་ཅིག་མེད་འགྲོ་བསམ་གྱི། ཐོག་མ་ཐོག་མ་ལ་ཕལ་ཆེར་ཞེ་དྲག་ཡིད་ཆེས་ཨ་ཡོད་ན་བསམ་གྱི་འདུག་ཨ་ནི་གཞན་དག་ཕར་བཞག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ཆབ་སྲིད་ཀྱི་ཐུགས་འགན་ཚང་མ་འདུག་མཚམས་འཇོག་གནང་གི་སོང་བ་དེ་སྔ་ས་ས་ནས་བཀའ་གནང་གི་ཡོད་རེད་པ། ཡིན་ན་ཡང་ཨ་ནི་གཙང་མ་འདུག་སེ་བཞག་གནང་བའི་སྐབས་དེ་ལ་ངས་གོ་བ་བྱས་པ་ཡིན་ན་རྒྱ་ནག་གི་དབུ་ཁྲིད་ཚོ་མང་པོ་ཅིག་དཔེ་དེ་ར་ཅིག་ཧ་རུ་ཅིག་ལས་བྱས། གང་ཟེར་ན་ཁོ་རང་ཚོ་གི་དེ་དབང་ཆ་དེ་ཞེ་པོ་རྩ་བ་ཆེན་པོ་བརྩི་གི་འདུག་བ། དབང་ཆ་ཟེར་རྩ་བ་ནས་དོ་མ་ཐུབ་བྱས་དབང་ཆ་དེ་ལ་ཞེ་པོ་ཅིག་འཐམ་བྱས་བསྡད་མཁན་གྱི་ལམ་ལུགས་ཅན་པ་ཡིན་ཙང་། ཡིན་ན་ཡང་ཨ་ནི་བར་སྐབས་ཅིག་ནས་ཁོ་ཚོ་གསལ་པོ་ཆགས་སོང་། ངས་ཀྱི་གནས་ཚུལ་དེ་ཆགས་སྟངས་དེ་མ་རེད། ངས་ཀྱི་གཞུང་འབྲེལ་ཐོག་ནས་འདུག་སེ་ཁོ་ཚོ་ལན་བསྐུར་བསྡད་པ་དེ་མ་རེད། གནས་ཚུལ་གཞན་པ་ཞིག་ཐོག་ནས་ཁོ་ཚོ་ཕན་ཆད་གསལ་པོ་རུ་ཅིག་ཆགས་བྱས་འདུག་སེ་ཅིག་བྱུང་སོང་། ཨ་ནི་ད་ང་གཉིས་དེ་སྐུ་ཚབ་གཉིས་ཀ་རེད། ད་སྐུ་ཚབ་གཉིས་ཀྱི་ཐོག་ནས་ད་ལྟའི་གི་ད་ལེའུ་དེ་ཨ་ནི་གནས་སྐབས་ཤིག་རིང་ག་ལ་ད་འདུག་སེ་ཅིག་མཚམས་འཇོག་བྱེད་དགོས་རྒྱུ་མཚན་དེ། ད་ད་ལྟ་དེ་བཀའ་ཤག་གི་ཨ་ནི་གསར་འགོད་གསལ་བསྒྲགས་ནང་ལ་གསལ་པོ་ཞིག་བཏང་འདུག་ལ། ཨ་ནི་ང་གཉིས་ཡང་དེ་སྐབས་དེ་ལ་ཡང་དེ་སྐོར་ལ་དམིགས་བསལ་གྱི་ཡང་ཁྱེད་རང་ང་ལ་ཡིན་པ་ལྡི་ལི་ནས་དེ་བྱས། ཨ་ནི་གཞི་རྩའི་ངའི་གནས་སྟངས་དེ་དེ་སྔོན་ནས་ཁོ་མ་འདྲ་ཆགས་བསྡད་ཡོད་རེད། སོ་སོ་ཡིན་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་བྱས་ཀྱི་རྩ་བའི་བར་སྐབས་སྐྱབས་མགོན་རིན་པོ་ཆེ་གི་ད་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་ཨ་ནི་མི་མང་མ་བཟོ་རེད་ན་ད་གང་ལྟར་དེ་ཞེ་པོ་ཅིག་རླབས་ཆེན་རེད། དེ་དངོས་གནས་དྲང་གནས་ཚང་མས་ཀྱི་དེ་ལ་ད་ག་ས་ཅིག་བསྔགས་བརྗོད་ཞུ་གི་ཡོད་རེད། ཞུ་དགོས་པ་ཅིག་རེད། དེང་སང་མི་ཚང་མས་ཀྱི་དབང་ཆ་དཔེ་དེ་མ་རག་པ་བྱས་བྱས་བསྡད་པའི་སྐབས་དེ་ལ་ཡིན་ན་ཡང་དེ་ང་རང་རང་གི་མི་སྒེར་གཅིག་རེད་པ། ངའི་གི་ཨ་ནི་རེ་བའི་གི་མ་འོངས་པའི་བོད་དང་། ངའི་གི་སྨོན་ལམ་ནང་ལ་ཡོད་པའི་གི་མ་འོངས་པའི་བོད་དེ། ཨ་ནི་དགའ་ལྡན་ཕོ་བྲང་དང་གང་ལྟར་རྒྱལ་བ་རིན་པོ་ཆེ་རང་གིས་དབུ་ཁྲིད་པ་ཅིག་ད་ང་ཅིག་དེ་རང་ད་གསུངས་པ་ནང་བཞིན་ཅིག་གི་ད་ཆུང་ཆུང་སྐབས་ནས་དེ་འདྲས་ཅིག་བསམ་བཏང་། ཨ་ནི་ང་རང་གི་དཔེར་ན་ཅིག་དཀའ་ལས་བརྒྱབ་པའི་དེ་ཡང་དེ་འདྲས་ཅིག་སྒང་ལ་གཞི་བརྒྱབ་བྱས་ཡོང་བཞག་པ་མི་ཅིག་ཡིན་པ་ཡིན་ཙང་། ཨ་ནི་བར་སྐབས་མི་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་གྱི་ད་མཛད་འཕྲིན་རེད། ཨ་ནི་ཆབ་སྲིད་ཐུགས་འགན་གཙང་མ་བཞེས་བྱས། ལྷག་པར་དུ་ད་དགའ་ལྡན་ཕོ་བྲང་གི་བོད་ཀྱི་ཅིག་ཆབ་སྲིད་ཀྱི་ཐོག་ལ་ད་ཅིག་དེ་ན་མཚམས་འཇོག་བྱས་པའི་སྐབས་དེ་ལ་རྒྱུ་མཚན་ད་ག་རང་ཐོག་ནས། དེ་མ་རེད། ད་ངས་དེ་སེམས་ཤུགས་ཆག་པ་ག་གེ་མ་རེད། ཡིན་ན་ང་རང་གི་ད་ག་ས་དེ་རེ་བའི་གི་མ་འོངས་པའི་བོད་དང་ངའི་གི་རྨི་ལམ་གྱི་མ་འོངས་པའི་བོད་ཀྱི་དེ་ཏོག་ཙམ་མེད་པ་རུ་ཆགས་པ་རེད། ད་དྲང་པོ་ཞུས་པ་ཡིན་ན་དེ་འདྲའི་ཆ་ནས་ཡང་ཨ་ནི་མི་ག་རེ་ཡིན་ན་ཡང་ལས་དོན་བྱེད་པའི་སྐབས་དེ་ལ་གཙོ་བོ་དེ་སེམས་ཤུགས་ཟེར་ན་མ་བྱུང་ཅིག་ལས་དོན་བྱས་དེ་ལ་ཨ་ནི་དཔེ་དེ་ཡིད་ཆེས་དང་ལས་དོན་བྱས་ཀྱི་དེ་གི་ག་ས་དཀྱིལ་འཁོར་དེ་ལ་སོ་སོ་དེ་མེད་པ་ཡིན་ན། ཨ་ནི་ལས་ཀ་ཡག་པོ་ཡོང་མི་འདུག་བ་ལ། དེ་འདྲའི་རྒྱུ་མཚན་ཐོག་ནས་ཅིག་ངས་ཀྱི་བཞག་དགོས་རྒྱུ་མཚན་འདི་ད་ཁོ་ལོགས་ཀ་རེད། ཅིག་དུས་ཚོད་ག་ལ་ག་ཚོད་ལྷག་ཕྱིན་པ་རེད། དེ་ངའི་ངོས་ནས་ཡང་ཕྱོགས་གཅིག་ནས་རྒྱ་བོད་འབྲེལ་བ་དེ་རྒྱལ་བ་རིན་པོ་ཆེ་སྐུ་ལས་ཞེ་དྲག་བསྐྱོན་པ་རེད། ཨ་ནི་ད་ལྟའི་བཀའ་བློན་ཁྲི་པ་གསར་པའི་ཐོག་ནས་ཡང་ལམ་དབུ་མ་དང་རྒྱ་བོད་འབྲེལ་བ་དེ་ཉར་གནང་ཐོག་ལ་ཞེ་དྲག་གི་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་བསྡད་འདུག་ད་དེ་གི་ཐུགས་ཁར་རྒྱབ་ཐུབ་ན་བསམ་བྱས་རེ་བ་རུ་བྱས་བྱས་ཏོག་ཙམ་འདུག་སེ་བྱས་བྱས་ཕར་ལྷག་ཕྱིན་པ་རེད། དེ་ནས་རིན་པོ་ཆེ་ད་ཅིག་གི་རིན་པོ་ཆེ་ད་སྔས་མ་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་ཞི་བའི་གྲོས་འཆར་དོན་ཚན་ལྔ་གསལ་བསྒྲགས་གནང་ཡས་རེད། ད་ག་ནས་སི་ཊ་ར་སི་བྷག་ལ་ཡ་ད་ལྟ་ཅིག་གསལ་བསྒྲགས་གནང་ཡས་དེ་ཚོ་ཐོག་ལ་རིན་པོ་ཆེ་ད་རྩ་བའི་མི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་དགོངས་གཞི་རེད། དེ་ཡིན་ན་ཡང་ད་དེ་བ་ཕྱག་ལས་གནང་མཁན་དང་དེ་ཚོ་ལ་འབྲེལ་བ་ཡོད་རེད། ལྷག་པར་དུ་ད་གང་ལྟར་བོད་རྒྱ་འབྲེལ་མོལ་གྱི་ལས་དོན་འདི་ནང་ལ་ད་ཅིག་དུས་ཚོད་མང་ཤོས་ཅིག་གནང་བ་ཡིན་ཙང་། སྔས་མ་རིན་པོ་ཆེའི་བཀའ་སློབ་ཅིག་གནང་བ་ཅིག་ནང་ལ་ཡ། ད་གང་ལྟར་ཅིག་བོད་རྒྱ་གྲོས་མོལ་བརྒྱུད་ནས་ད་གང་ལྟར་བོད་རང་བཙན་གྱི་གནས་བབ་འདི་བློས་བཏང་བའི་གནས་སྟངས་ཆགས་ཡོད་དུས་ཙང་ནས། གཅིག་བྱས་ན་བོད་མིའི་ནང་ནས་ཅིག་ག་རེ་ཟེར་དགོས་རེད། ད་ཚིག་རྗེན་པ་རུ་ཞུས་པའི་ད་རྒྱལ་ཁབ་བཙོང་མཁན་ཟེར་ནས་རང་བཙན་མེད་པ་བློས་བཏང་མཁན་ཟེར་ནས་དེ་འདྲའི་གི་མིང་ཆད་དེ་འདྲའི་ཅིག་ཡོང་སྲིད་པ་རེད། དེ་འདྲའི་གི་ད་ཐོག་ལ་ད་ཅིག་སྔས་མ་དེ་འདྲའི་བཀའ་གནང་བ་ཅིག་དྲན་གྱི་འདུག་ཨ་ནི་སྤྱིར་བཏང་ཁོ་རང་དེའི་ད་ལྟ་བར་ལས་དོན་འདི་གའི་ཐོག་ནས་ཉམས་མྱོང་ཡིན་ནའི་རེད། ད་ཅིག་གི་མ་འོངས་པའི་གི་ཐོག་ནས་དེ་ཚོའི་ཐོག་ལ་ཡ་ད་ཐུགས་འགྱོད་ཡོང་ཡས་ལ་སོགས་པ་དེ་འདྲའི་ཅིག་གི་བསླབ་བྱ་དང་ཉམས་མྱོང་ར་པོ་ཅིག་ད་ལྟ་བར་ཞིག་སྙིང་བསྡུས་མདོར་བསྡུས་གསུངས་ན་ག་འདྲ་ཅིག་ན། ད་ལམ་དབུ་མ་དེ་ད་ཁྱེད་རང་བཀའ་གནང་བ་གཞིར་བཟུང་བྱས་ཀྱི་རྒྱལ་བ་རིན་པོ་ཆེ་ཐོག་མ་ནས་ད་དེ་ལམ་དབུ་མའི་གི་དགོངས་པ་ཟེར་ནས་མ་བྱུང་ལྟ་བ་དེ་འདུག་སེ་བྱས་སྤེལ་གནང་བ་ནས་བྱས་བྱས་ད་ཉེ་བའི་ཆར་བར་དུ་ལ་དེ་ཐོག་ལ་ཞབས་ཞུ་ཞུ་བ་བྱུང་བ་རེད། དེ་ཐོག་ལ་ག་ལ་གང་འཚམ་ཅིག་གི་ད་ཕན་ཆད་གནས་ཚུལ་ཤེས་མཁན་ཟེར་དགོས་མ་རེད་པས། ཨ་ནི་དེའི་ཐོག་ལ་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་ཡང་ཅིག་ལམ་དབུ་མའི་སྐོར་ལ་ཅིག་འགྲེལ་བཤད་རྒྱབ་མཁན་ནང་ནས་ཡང་ཅིག་ད་གཙོ་བོ་རུ་ཆགས་ཕྱིན་པ་རེད། ག་ལ་གང་འཚམ་ཅིག་འགྲེལ་བཤད་དེ་ཨའུ་ཙི་རུ་ཅིག་རྒྱབ་ཐུབ་པ་བྱུང་ཡོང་བསམ་པ་ཡོད། དེ་ངས་སྔོན་མ་ནས་ཁ་སང་མང་པོ་ཞུ་གི་ཡོད། དེ་དབྱིན་ཇི་ལ་ཡིན་ན་brilliant ཟེར་གི་འདུག་ལ། རྒྱལ་བ་རིན་པོ་ཆེ་གི་ལམ་དབུ་མའི་གི་ལྟ་བ་དེ་ད་དངོས་གནས་ཧ་ལས་པའི་གི་རྣམ་དཔྱོད་ལྡན་པ་ཅིག་རེད་ད། དེ་ཁ་ཤས་ཀྱིས་མ་རྟོགས་བྱས་བྱས་དཔེར་ན་ཨ་ལེ་ང་ཚོ་ཕར་བཞག་བྱས་སྐུ་མདུན་ལ་ཐད་ཀར་ཡང་མི་ཁག་ཅིག་དེ་རེད་ད། སྙིང་རྗེ་དངོས་གནས་དྲང་གནས་བོད་མི་རིགས་ཀྱི་ལྟ་བ་དེ་ཤུགས་ཆེ་དྲགས་ནས་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ལ་ཅིག་དད་གུས་མེད་པ་ག་གེ་མ་རེད། ཡིན་ན་ཡང་ཅིག་ད་རང་བཙན་བཙོང་སོང་ཟེར་བ་ཅིག་མང་པོ་བཤད་ཀྱི་ཡོད་རེད་བ། ཡིན་ན་ཡང་བོད་རིགས་ཡོངས་རྫོགས་ལྷག་པར་དུ་སྔར་ཨ་ནི་ཆོས་རྒྱལ་ཚོ་གི་སྐབས་ཀྱི་བོད་ལྟ་བུ་ཅིག་ཁོ་མིང་ག་རེ་བཏགས་མིན་མ་རེད་ད་ལོ། ཅི་དེ་ག་ལ་གཅིག་གྱུར་གྱི་བོད་ཅིག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་ལམ་དབུ་མའི་གི་ད་ལྟ་ལྟ་བ་དེ་ད་དངོས་གནས་ཞེ་པོ་ཅིག་གི་དངོས་གནས་ཁ་ས་དེ་ད་ཁྱད་ཆོས་ལྡན་པ་ཅིག་ཕྱོགས་གཅིག་ནས་ཅིག་རྒྱལ་རབས་དང་ཨ་ནི་ཅིག་ཁྲིམས་ཀྱི་གནས་ཚུལ་ཐོག་ནས་རྩོད་མ་གནང་བ་བྱས། དེ་དང་ཆབས་ཅིག་རྒྱལ་རབས་ཀྱི་གནས་སྟངས་དེ་ཡང་གློད་མ་གནང་བ་བྱས། གཙོ་བོ་དེ་ང་ཚོ་བོད་རིགས་ཡོངས་རྫོགས་ད་གང་ལྟར་ཅིག་བོད་ས་སྟོད་སྨད་ཡོངས་རྫོགས་ཚང་མས་ཀྱི་རེ་བ་དང་རྨི་ལམ་ཁ་སང་ནས་རྒྱལ་བ་རིན་པོ་ཆེས་རྨི་ལམ་ཅིག་སྤྲད་གནང་བ་རེད་པ། ངས་ད་གིན་ཞུས་པ་ནང་བཞིན་ཅིག་ངས་ཀྱི་མ་འོངས་པའི་གི་བོད་དེ་དང་ངས་ཀྱི་རྨི་ལམ་གྱི་བོད་ཟེར་ཡ་དེ་བ་ད་ངས་དེ་ཞུ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཞེ་པོ་ཅིག་རེད། དེ་སོ་སོ་ངོས་ནས་ཡིན་པ་ཡིན་ན་ཡང་གང་ཟག་དེ་སྐུ་མདུན་བཀའ་བརྩིས་པ་ཡིན་ཙང་ཞུས་པ་ཡིན་ཙང་དེ་རྩ་བ་ནས་མེད། བར་སྐབས་ཅིག་ད་ལམ་དབུ་མ་ཟེར་ཡ་དེ་ང་ཚོ་བོད་རིགས་ཡོངས་རྫོགས་ལ་ང་ཚོའི་གི་མི་རབས་འདི་ལ་དེ་འདྲའི་ཅིག་གོམ་པ་ཞིག་བརྒྱབ་ཐུབ་པ་ཡིན་ན་མ་འོངས་པའི་མི་རབས་ཀྱི་གོམ་པ་དེ་མ་འོངས་པའི་མི་རབས་རྒྱབ་འགྲོ་གི་རེད་པ། ད་ཡིན་ན་ཡང་སོ་སོ་ཡིན་ན་མི་ལམ་དབུ་མ་ལ་འདུག་སེ་ཡོད། ཡིན་ན་ཡང་ལམ་དབུ་མའི་གི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དེ་ག་རེ་ཟེར་ན་དེ་རྒྱལ་བ་རིན་པོ་ཆེ་གི་ང་རང་ལྟ་སྟངས་ཐོག་ནས་རེད་ད། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐད་ཀར་གྱི་དཔེར་ན་ཅིག་གི་ཐུགས་འགན་དང་ཅིག་གི་འགན་ཅིག་མེད་པ་ལ་ཨ་ནི་ལམ་དབུ་མ་དེ་ག་འདྲ་རུ་ཆགས་ཐུབ་ཀྱི་ཡོད་དམ། དང་པོ་གནད་འགག་ཆེ་ཤོས་དེ་རྒྱ་མིའི་བསམ་ཚུལ་དེ་གནད་འགག་གལ་གྱི་མ་རེད། རྒྱལ་སྤྱིའི་བསམ་ཚུལ་གལ་གྱི་མ་རེད་པ། བོད་རིགས་ཡོད་དོ་ཅོག་གི་མ་འོངས་པ་ལ་ཡིན་པ་ཡིན་ན་ཡང་། ལམ་དེ་འདྲ་ཞིག་སྒང་ལ་ཨ་ནི་ཅིག་འགྲོ་ཡག་གི་འདུན་པ་དང་བློ་ཁོག་དང་ཨ་ནི་ཅིག་དེ་གཙོ་བོ་དེ་ག་ནས་ཡོང་དགོས་རེད་ཟེར་ན་དེ་རྒྱལ་བ་རིན་པོ་ཆེ་རང་གི་དབུ་ཁྲིད་ཐོག་ནས་བྱུང་བ་རེད་པ། བྱས་ཙང་དེ་དང་དེ་ལྟ་བ་དེ་རྒྱལ་བ་རིན་པོ་ཆེ་གནང་བ་ཡིན་ན་ད་ད་ཆ་ལྟ་བ་དེ་འདུག་སེ་ཕི་ཁོ་རང་ལྟ་བ་དེ་འདུག་སེ་གཅིག་པུ་བཞག་བྱས་ཨ་ནི་དེ་གི་ཨ་ནི་ག་འདྲ་རུ་ཆགས་ཡོད་དམ། བྱས་བྱས་སྐབས་རེ་དེར་ལྟ་ལ་འགན་ཁུར་ཡོད་པའི་ཆ་ནས་དུ་སེམས་འཚབ་དུ་ཡོང་གི་འདུག་བྱས་ཙང་ངས་བལྟས་པ་ཡིན་ན་དེ་ཞེ་དྲག་གི་ཅིག་རླབས་ཆེན་གྱི་མི་ད་ལྟའི་ཆ་ལ་ད་བཀའ་ཤག་བཀའ་བློན་ཁྲི་པ་དང་ཚང་མའི་ཐོག་ནས་དེ་ཐོག་ལ་ཞེ་དྲག་གི་དེ་རྒྱབ་སྐྱོར་གནང་གི་འདུག་ཨ་ལོ། ཡིན་ན་ཡང་ད་དེ་གཅིག་པོ་གཅིག་མ་རེད་པ། ལྟ་བ་ཁོ་རང་གཅིག་པོ་ལྟ་བ་དེ་ལ་ཡག་པོ་བལྟས་པ་ཡིན་ན་ལྟ་བ་དེ་ལ་ཅིག་ང་ཚོ་ནང་པ་སངས་རྒྱས་པའི་དེ་ཡིན་པ་ཡིན་ན་དང་པོ་དེ་སྟོན་པ་རེད་པ་ལོ། སྟོན་པ་ཤཱཀྱ་ཐུབ་པ་སྟོན་པ་བྱས། ད་དེ་ནས་ཨ་ནི་སྟོན་པའི་གི་ཆོས་བྱས། དེ་བྱས་དེ་ག་ལ་ད་སྟོན་པ་པོ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་དེ་ཡིན་པ་ཡིན་ཙང་ཨ་ནི་དེ་མི་སྐུ་མདུན་ནས་དེ་རེད་ད་ལོ། ཡང་མ་གཞི་ཞུ་སྟངས་དེ་ད་ལྟ་མུ་མཐུད་ནས་གསུང་གི་འདུག་པ། གསལ་པོ་ཞེ་དྲག་དཔེ་དེ་རང་ག་ས་དེ་ཞེ་ས་མ་བྱུང་བ་ཡིན་ན་མགོ་སྐོར་ས་ལ་མ་བཞག་བར་དུ་ལ་ཨ་ནི་བོད་མི་རིགས་ཀྱི་དེ་ཐོག་ལ་དེ་ནང་གི་གསུང་བྱ་གསུང་གི་ཡོད་རེད། ཡིན་ན་ཡང་ཐད་ཀར་ལུགས་མཐུན་སྒྲིག་འཛུགས་ཀྱི་ཐོག་ནས་ཅིག་ཐུགས་འགན་བཞེས་པ་དེ་དང་ཨ་ནི་ཅིག་དེ་མ་ཡིན་པའི་ཐོག་ནས་ལམ་སྟོན་གནང་དེ་ཚོ་ངའི་ངོས་ནས་ད་ལྟ་དེ་ཁྱད་པར་མཐོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་མི་དཀྱུས་མ་ཅིག་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་རྒྱང་ཐག་རིང་པོ་གནས་ཚུལ་མཁྱེན་གྱི་རེད། བྱས་ཙང་ཏན་ཏན་རང་དེ་མཐའ་མ་དེ་ལ་ག་དུས་ཡིན་པ་ཡིན་ན་སྐུ་མདུན་གྱིས་ཅིག་ཐག་གཅོད་ག་རེ་གནང་པ་ཡིན་ན་དེ་མཐའ་མ་དེ་ལ་ད་ག་རང་དཔེ་དེ་རང་རླབས་ཆེན་ཆགས་འགྲོ་གི་འདུག་དེ་ངས་ད་ག་རང་རེ་བ་བྱེད་ཀྱི་ཡོད། ད་ལྟ་ང་ཚོ་ཅིག་བཀའ་ཟུར་རྒྱ་རི་རིན་པོ་ཆེ་དང་གླེང་མོལ་ཞུ་གི་ཡོད། ད་ལྟ་བར་མཚམས་ཏོག་ཙམ་བཞག་ནས་རིམ་པས་ང་ཚོ་གླེང་མོལ་མུ་མཐུད་ཞུ་གི་ཡིན། ཨ་ནི་གང་འཚམ་ནས་ལས་རིམ་གསན་གཟིགས་གནང་མཁན་ནས་ང་ཚོ་ཞལ་པར་ཞུ་བའི་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོ་གྲ་སྒྲིག་གནང་རོགས་གནང་། དེ་མིན་ཅི་ད་ཁོ་ཚོ་ནང་བཞིན་དཔེར་ན་ཅིག་བོད་པའི་གནད་དོན་འདི་རྒྱལ་སྤྱིའི་ནང་ལ་གང་ལྟར་ཅིག་རྒྱབ་སྐྱོར་དང་རྒྱལ་སྤྱིའི་ནང་ལ་ད་གང་ལྟར་ཅིག་ལས་འགུལ་འདི་ཤུགས་ཆེན་པོ་སྤེལ་དགོས་འདི་གནད་འགག་ཆེན་པོ་རེད་ཅེས་བཀའ་གནང་བ་རེད། རིན་པོ་ཆེ་ད་དཔེར་ན་ཅིག་ད་ལྟ་དམིགས་བསལ་སྐུ་ཚབ་ནས་དགོངས་པ་ཞུས་པའི་གི་མཚམས་ནས་ད་མི་མང་པོའི་བསམ་བློ་ནང་ལ་ཨོ་ད་ཅིག་ཨ་རི་དང་དཔེར་ན་ཨ་རི་གྲོས་ཚོགས་ཨ་རི་གཞུང་དང་དེ་ཚོའི་ནང་གི་རྒྱབ་སྐྱོར་དེ་ཚོ་གནས་སྟངས་ད་ཅིག་ལས་འགུལ་དེ་ཚོ་ག་འདྲས་བྱས་ཡོད་ས་པས་ཁ་ཤས་ལ་ཡ་སེམས་འཚབ་བྱུང་ཡོད་རེད། དེ་དུས་ག་ལ་ད་ཅིག་སྤྱི་ཚོགས་ནང་གླེང་སློང་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་མུ་མཐུད་ནས་ཅིག་སྲ་བརྟན་གནས་ཡས་དང་དེ་གས་ལ་ཡ་དཔེར་ན་ད་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ནས་རེད། ད་འདི་དང་འབྲེལ་བ་ཡོད་མཁན་ཚོས་ཅིག་ག་འདྲས་རེ་ཅིག་གནང་དགོས་ཀྱི་རེད། དེ་རིན་པོ་ཆེ་དགོངས་པ་ཞུ་བ་དེ་ད་ཅིག་གནས་སྟངས་ག་རེ་ཅིག་ཆགས་བསྡད་ཀྱི་རེད། གང་ཟག་གི་གནད་འགག་ཆེན་པོ་ཞེ་དྲག་སྐྱེལ་གྱི་མ་རེད་པ། ཡིན་ན་ཡང་ཕྱོགས་གཅིག་ནས་ད་ལོ་20་རྩ་གྲངས་ཅིག་དེ་ཝ་ཤིང་ཊོན་ནང་བསྡད་བྱས་ལས་ཀ་བྱས་པ་ཡིན་ཙང་མི་ཕར་ཚུར་མི་ཅིག་འབྲེལ་བ་དེ་ཚོ་ཏོག་ཙམ་ཆེན་པོ་ཆགས་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་མཐོང་ཆ་འཇོག་རུ་ཏོག་ཙམ་ཡོད་རེད། དེ་ཚོ་ངས་བཀའ་བློན་ཁྲི་པ་ལ་ཐེངས་མ་མང་པོ་ཞུས་པ་ཡིན། ད་གཞུང་འབྲེལ་གྱི་ཅིག་ལས་ཀ་ཚང་མ་འདུག་བྱས་བྱས་ཨ་ནི་ངའི་ངོས་ནས་ད་གཙང་མ་ཞིག་ཏུ་མཚམས་འཇོག་བྱས་པ་རེད། ད་ཡིན་ན་ཡང་ད་ལྟ་དེ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ད་ICT། ད་དེ་གི་ཨ་ནི་རྒྱུན་ལས་འགན་འཛིན་དེ་ཨ་ནི་ཟླ་ཉིན་ནས་ང་ཚོ་ཅིག་ཚོགས་འདུ་ཚོགས་བྱས་སླར་ཡང་ལོ་2་རིང་ག་འདུག་སེ་བསྡད་ཡ་བྱས་བྱས་མོས་མཐུན་ཞུས་པ་ཡིན། ད་དེ་2013་གྱི་ཕྱི་ཟླ་12་བར་དུ་ལ་ང་འདུག་སེ་ཡོད། དེ་འདྲ་ཡིན་ཙང་ཨ་ནི་ངས་དེ་ཞུས་པ་ཡིན། བྱས་ཙང་ད་གཙོ་བོ་དེ་ག་ཚད་ཐུབ་ཐུབ་ཅིག་ཐད་ཀར་ཨ་ནི་དམངས་གཙོ་འོས་འདེམས་བྱས་པའི་སྒྲིག་འཛུགས་ཐོག་ནས་ཐུགས་འགན་བཞེས་བཞེས་ཀྱི་རེད་ལ་བཞེས་ཐུབ་པ་དེ་དམིགས་ཡུལ་ད་ག་རེད་ཤག་དེ་ཞེ་པོ་ཅིག་ང་རྒྱབ་སྐྱོར་ཡོད། ད་ཡིན་ན་ཡང་དེ་དང་ཆབས་ཅིག་ལ་ཡང་གཙོ་བོ་དེ་ང་ཚོ་བོད་སྤྱི་པའི་གི་ཅིག་ཆབ་སྲིད་ཀྱི་ཁེ་ཕན་ཟེར་ན་མ་བྱུང་ཐ་ན་ཕར་བཞག་བྱས་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར། ཁྱེད་རང་མཁྱེན་མཁྱེན་པ་རེད། ཕལ་ཆེར་ཅིག་ཨ་རི་གཞུང་གིས་ད་ད་ལྟ་བར་དུ་ལ་བོད་པ་དང་འབྲེལ་བ་ཡོད་མཁན་གྱི་ཅིག་རྒྱབ་སྐྱོར་གཅིག་པུ་ཆ་བཞག་པ་ཡིན་ན་ཕལ་ཆེར་ཨ་རིའི་ཌོ་ལར་ཕལ་ཆེར་ཅིག་ས་ཡ་180་གྲངས་འདུག་ཟེར་ཅིག་རག་བསྡད་ཡོད་རེད། ད་དེ་རེད་དེ། ཁོ་ཅིག་མར་ཅིག་ཤིང་སྡོང་སྒང་ནས་ཟག་ཡོང་པ་ག་གེ་མ་རེད་པ། དྲང་པོ་ཤོད་པ་ཡིན་ན། འདི་མི་ག་ས་དེ་ང་ཚོ་རོགས་པ་བྱེད་མཁན་དེ་ཚོ་ཚང་མས་ཀྱི་དཀའ་ལས་བརྒྱབ། གཙོ་བོ་མི་སྐྱབས་མགོན་རིན་པོ་ཆེ་རང་ཅིག་ལོ་རྟག་པར་རུ་ཅིག་ཕེབས་བྱས། ཨ་ནི་ང་ཚོ་ཅིག་བཙན་བྱོལ་གཅིག་པོ་དཔེར་ན་ཅིག་ཆ་བཞག་པ་ཡིན་ན་ཡང་ཕལ་ཆེར་ད་ས་ཡ་ཨ་རི་ཌོ་ལར་ས་ཡ་ཕལ་ཆེར་70་ཟ་མ་ཟིན་ཐུབ་ཟེར་ཅིག་ད་ལྟ་བར་རག་བསྡད་ཡོད་རེད། ད་དེ་རེད་དེ། ཁྱེད་རང་མཁྱེན་མཁྱེན་པ་རེད་པ། ལོ་རྟག་པར་དེ་ཐོག་ལ་ཞེ་པོ་ཅིག་དཀའ་ལས་བརྒྱབ་བྱས་དེ་རེད་མ་གཏོགས་ད་ཁོ་ངོ་མ་ཐེངས་མ་གཅིག་སྤྲད་ཤེས་རྟག་པར་དེ་རྩ་བ་ནས་ཡོད་མ་རེད་ད། དཔེར་ན་ད་ལོ་དཔེར་ན་ཅིག་ང་ཚོ་རླུང་འཕྲིན་དཀའ་ངལ་རུ་ཅིག་ད་དེ་མི་ཚང་མ་ཅིག་མཐོང་ཐུབ་པ་རེད་པ། དེ་གཅིག་པོ་མ་རེད། ཚང་མའི་ཐོག་ལ་དཀའ་ངལ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲའི་ཐོག་ལ་ཨ་ནི་མུ་མཐུད་ནས་ག་ས་ཅིག་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་རང་ཐོག་ནས་ཆ་ཚང་ཞིག་ཐད་ཀར་གནང་མ་ཐུབ་བར་དུ་ལ་ཨ་ནི་ང་ཚོ་མུ་མཐུད་ནས་རོགས་པ་ཞུ་ཆོག་ཟེར་བྱས། དེ་འདུག་ཟེར་བྱས་ཞུ་བསྡད་ཀྱི་ཡོད། ཨ་ནི་ཕལ་ཆེར་ད་འདི་མ་གཞི་ཡག་པོ་བྱུང་། ཁྱེད་རང་དེ་བཀའ་འདྲི་གནང་པ་ཡིན་ཙང་། ཡང་ཕྱོགས་གཅིག་ནས་བོད་པའི་སྤྱི་ཚོགས་ནས་འདི་འདྲའི་འདུག་གནས་ཚུལ་ཆ་ཚང་མ་ཤེས་ཤེས་ཨོ་ད་དེ་འདྲའི་དངུལ་མང་པོ་ཞེ་པོ་ཅིག་རག་ཤག་ཨ་ནི་ཕལ་ཆེར་ICT་ཁོ་རང་ཚོ་ལས་ཅིག་རག་མེད་འགྲོ་བསམ་བྱས། ང་ཚོ་འགྲོ་སྟངས་རུ་དེ་ཕལ་ཆེར་ད་ལྟ་ཨ་རིའི་གཞུང་གིས་ཅིག་རག་བཞག་པ་དེ་ནང་ནས་ཌོ་ལར་1་དཔེར་ན་ད་ལྟ་ICT་སོགས་རུ་ཕྱིན་པ་ཡིན་ན་རྩ་བ་རང་ནས་ག་གེ་རག་ཡོད་མ་རེད། ང་ཚོ་ངོས་ནས་དཀའ་ལས་བརྒྱབ་བྱས་ཐོག་མར་ལོ་མང་པོ་ཅིག་ལ་ཆ་ཚང་ཡོངས་རྫོགས་དེ་ཨ་ནི་ནིའུ་ཡོག་ཡོད་པའི་ང་ཚོ་Tibet Fund བོད་ཀྱི་ཐེབས་རྩ་ཐོག་ལ། བོད་ཀྱི་ཐེབས་རྩ་ཐོག་ནས་རྡ་རམ་ས་ལ་ཕར་ལས་ཁོ་རང་ཚོ་ཅིག་དེ་བརྒྱ་ཆ་རུ་ག་གེ་མ་ལེན་བྱས་བྱས་འགྲོ་ཐུབ་ཀྱི་ཡོད་རེད། དེ་ཚོ་ཡང་དཀའ་ལས་ཤུགས་བརྒྱབ་སྟེ་དགོས་པ་ཞིག་ད་བར་སྐབས་ཅིག་ནས་ཏོག་ཙམ་ང་ཚོ་ནུས་པ་རུ་འདི་མང་དུ་སླ་བ་རུ་ཆགས་ཕྱིན་བྱས་ཕལ་ཆེར་དངུལ་ཁག་ཅིག་ད་ཚོགས་པ་གཞན་པ་དེ་འདྲ་བརྒྱུད་ནས་ཕར་ཕྱིན་སོང་། ད་དེ་ཚོ་ཕལ་ཆེར་བརྒྱ་ཆ་40་ནས་སྐབས་རེ་50་ཙམ་ཅིག་ཨ་ནི་ཚོགས་པ་གཞན་པ་དེ་འདྲས་ཁྱེར་ཕྱིན་བྱས་དེ་འདྲས་ཀྱི་ཅིག་གནས་ཚུལ་མང་པོ་ཐོག་ལ་ཏོག་ཙམ་ཅིག་ཡང་མུ་མཐུད་ནས་ཕྱག་རོགས་ཞུ་དགོས་པ་དེ་ངས་དེ་ཐུགས་ཕན་གསོ་གི་མེད་འགྲོ་བསམ་གྱི་ཡོད། ཡིན་ན་གཞི་རྩའི་ད་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཁོ་ཅིག་དྲང་བདེན་འཐབ་རྩོད་ཡིན་པ་ཡིན་ཙང་རྒྱབ་སྐྱོར་གནང་མཁན་ད་མུ་མཐུད་ནས་ཤུགས་ཆེན་པོ་བསྡད་ཀྱི་རེད། དེ་ནས་ང་ཚོ་ཅིག་ལས་རིམ་གསན་གཟིགས་གནང་མཁན་ནས་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་གི་ཡིན། རྣམ་པ་ཚོ་བཀའ་འདྲི་ཞུ་ཡས་དེ་གི་དེ་སྙིང་བསྡུས་དང་ཅིག་མདོར་བསྡུས་བྱས་གསུང་རོགས་གནང་། རིན་པོ་ཆེ་ཡིན་ནས་ཅིག་བཀའ་ལན་ཐུང་ཐུང་གནང་ཡས་ཀྱི་འབད་བརྩོན་གནང་རོགས་ཞུ། ང་ཚོ་ཅིག་དང་པོ་དེ་རྡ་རམ་ས་ལ་ནས་བཀྲ་ཤིས་ལགས་དང་དེ་ནས་ཨ་ནི་ང་ཚོ་ཞལ་པར་གཉིས་པ་དེ་མུ་མཐུད་ཞུ་གི་ཡིན། བསྟན་འཛིན་ལགས་དང་བཀྲ་ཤིས་ལགས་གཉིས་ཞལ་པར་གནང་གི་འདུག་དང་པོ་བསྟན་འཛིན་ལགས་གསུང་རོགས་གནང་། དེ་ནས་བཀྲ་ཤིས་ལགས་གསུང་རོགས་གནང་། འདི་ཨ་ནི་འདི་ལ་རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ཁྱེད་རང་གིས་ལོ་ངོ་40་རིང་ལ་ནི་འདུག་ཕྱག་ལས་རྒྱ་ཆེན་པོ་ཞེ་དྲག་གནང་ཡོད། དེ་འདྲ་ཡིན་ནི་ང་ཚོ་ནི་དགའ་བོ་ཞེ་དྲག་བྱུང་། ཡིན་ནའི་ད་ལྟ་ང་བཀའ་འདྲི་ཁག་གཉིས་ཞུ་ཡས་ཡོད། ཐུགས་རྗེ་ཆེ། དེ་ལ་ཡ་ 1988དང་89གཡས་གཡོན་ལ་པཎ་ཆེན་རིན་པོ་ཆེ་གིས་བོད་རང་སྐྱོང་ལྗོངས་རང་གི་ལྗོངས་དེ་རང་གིས་སྐྱོང་དགོས་པའི་གསུང་ཡས་ཀྱི་ཁོང་གི་དགོངས་པ་དེ་དང་། ད་ང་རང་ཚོའི་བཙན་བྱོལ་གཞུང་གི་ད་ལྟའི་གི་དབུ་མའི་ལམ་དེ་གཅིག་པ་རེད་པས་ཞུ་ཡས་གཅིག་དང་། ཨ་ནི་དེ་ནས་གཉིས་པ་དེ་ལ་ཡང་ང་ཚོ་རྒྱ་བོད་ཞི་འགྲིག་ད་ལྟ་རིན་པོ་ཆེ་དབུ་ཁྲིད་པའི་གི་ཕེབས་པའི་སྐབས་ལ་ཡང་ཐེངས་གསུམ་པ་འདི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ང་ཚོས་ཁྱོད་རང་ཚོ་དཔོན་པོ་ཡོད་པ་ཟེར་འདུག་སེ་རྔམ་པ་བསྐུར་བའི་ད་ལྟ་ཕལ་ཆེར་རྒྱ་ནག་གི་དཔོན་པོའི་གཟིགས་སྟངས་དང་ཡག་པོ་ཡོད་པའི་རྣམ་འགྱུར་འདྲ་ཡོད་པ་དེའི་བར་དུ་ད་གསུམ་པ་དང་བཞི་པའི་བར་དུ་དེ་ལ་ཡང་ཨ་ནི་ནང་པ་ལ་ལ་ཡང་ཨ་ནི་ཅིག་ད་བོད་ནས་ཚུར་བྲོས་ཡོང་མཁན་ཅིག་སྐྱེས་པའི་རྒྱུ་མཚན་བརྟེན་གྱིས། དེ་འདྲས་ད་ག་ཚོད་རེད། ང་ཚོས་གསལ་བསྒྲགས་ཤུགས་ཆེན་པོ་བྱས་པར་བརྟེན་ནས་ཁོང་ཚོ་དགོངས་པ་ཚོམས་པ་འདྲ་ཞིག་རྣམ་པ་ཞིག་ང་ཚོ་ང་རང་མཐོང་ཚུལ་དེ་འདྲས་བྱུང་སྟེ་དེ་འདྲས་ཅིག་ཡིན་ན་ཞུ་ཡིན། ལགས་སེ། དེ་ནས་བཀྲ་ཤིས་ལགས་གསུང་རོགས་གནང་། བཀྲ་ཤིས་ལགས་བཀའ་འདྲི་གནང་ཡ་ན་བཀའ་འདྲི་དེ་གསུང་རོགས་གནང་། བཀའ་འདྲི་གནང་ཡ་དྲི་བ་དེ། ལགས་ལགས་སོ། ངས་ཐོག་མར་བཀའ་ཟུར་རིན་པོ་ཆེ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ངས་བཀའ་འདྲི་ཞུ་བ་དེ་འདི་ཡིན། ད་སྔོན་མ་ཨ་ནི་80གྲངས་ནང་ལ་ཡ་སྐུ་ཚབ་དོན་གཅོད་འདི་ནས་ཕར་ཐེངས་མ་དང་པོ་ཡིན་ན་གཉིས་པ་ཡིན་ན་ད་འདི་འདྲས་ཅིག་ཕེབས་དུས་ཙང་གི་དེ་ནས་པཎ་ཆེན་རིན་པོ་ཆེ་ཨ་ནི་ཞིང་གཤེགས་འདི་ཨ་ནི་བོད་རང་བཙན་ངས་རྩོད་ཀྱི་མེད། ཨ་ནི་བོད་རང་བཙན་ལས་ད་ལྟ་ཨ་ནི་ད་ལྟ་གནང་བཞིན་པའི་ཨ་ནི་རང་སྲིད་རང་སྐྱོང་འདི་སྐོར་ལ་ཡ་ཨ་ནི་ངས་འབད་བརྩོན་བྱེད་ཀྱི་ཡིན། དེ་ཐོག་ལ་དངོས་གནས་རེ་བ་དེ་ཡག་རེད་འདུག་སེ་བཀའ་གནང་བ་རེད། ང་རང་གི་དེ་འདྲས་གོ་ཐོས་བྱུང་། བྱས་ཙང་དེའི་ནང་ལ་ཡ་ཨ་ནི་འདི་ཁག་ཅིག་གིས་གསུང་ཡ་བྱས་ཡོད་ན་ཨ་ནི་སྐུ་ཚབ་རྣམ་པ་ཚོས་དེ་ཚུར་ཨ་ནི་གཞུང་ལ་ཡ་ལྗགས་ལན་ཕུལ་ཡག་མ་རེད་གསུང་ཡ་ཅིག་དང་། ཡང་ཁག་ཅིག་གིས་ལྗགས་ལན་ཕུལ་ཡག་དེ་གཞུང་གི་ངོས་ནས་ཨ་ནི་དེ་ལ་ཡ་བདག་སྤྲོད་མ་གནང་བ་རེད་ཟེར་ཡ་དེ་འདྲས་ཅིག་གོ་ཚུལ་འདུག་བྱས་ཙང་འདི་ག་འདྲས་ཡིན་ན་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། རིན་པོ་ཆེ། ང་ཚོ་ད་ཕལ་ཆེར་སྐར་མ་གཅིག་ཙམ་མ་མི་འདུག་བྱས་ཙང་འདི་ནང་ལ་ཡ་དྲི་བ་དེ་གི་བཀའ་ལན་སྙིང་བསྡུས་བྱས་གསུང་རོགས་གནང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་བོད་མི་རིགས་ཀྱི་འཐབ་རྩོད་གནང་ཡའི་ཐོག་ལ་100ཐམ་པ་རྒྱབ་སྐྱོར་ཡོད་མཁན་ཞེ་པོ་ཅིག་རེད། ད་དེ་ང་ཚོ་བོད་མི་རིགས་ཀྱི་བར་སྐབས་ཀྱི་ད་དཔེ་ད་ཅིག་གྱོང་ཆེ་ཤོས་དེ་ད་པཎ་ཆེན་རིན་པོ་ཆེ་སྐུ་ཚེ་མ་བརྟན་པ་དེ་རེད། ཨ་ནི་ཁོང་གི་དགོངས་པ་བཞེས་སྟངས་དེ་ཡང་དངོས་ཡོད་གནས་ཚུལ་རང་ལ་བལྟས་ནས། ད་ཚིག་བེད་སྤྱོད་བཏང་སྟངས་དེ་ཐ་དད་རེད་མ་གཏོགས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དཀྱིལ་འཁོར་ནང་ལོགས་ལ་ཨ་ནི་རེ་ཞིག་རྩོད་དགོས་པ་དེ་ད་གསལ་པོ་ཞེ་དྲག་རེད། དོན་དག་སྙིང་པོ་དེ་ལ་གང་ལྟར་རྒྱལ་བ་རིན་པོ་ཆེ་གིས་བོད་མི་རིགས་ཀྱི་ཐོག་ལ་འཐབ་རྩོད་ག་རེ་གནང་པ་ཡིན་པ་ཡིན་ན་དེ་དཔེ་དེར་ཐོག་100ཐམ་པ་རྒྱབ་སྐྱོར་ཡོད་བསྡད་མཁན་ཅིག་རེད་ཤག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་ང་ཚོ་ཞེ་དྲག་སྐལ་པ་བཟང་པོ་བྱུང་ཅིག་གནས་ཚུལ་མང་པོ་ཐོག་ལ་ཕར་ཚུར་ཅིག་བཀའ་མོལ་ཞུ་བ་བྱུང་། ཁོང་གིས་ཕན་ཆད་བཀའ་གནང་པ་དེ་ཚོ་ང་ཚོ་དེ་རྩ་བ་ཆེན་པོ་བརྩིས་བྱས་ཚང་མ་ཨ་ནི་སྐབས་སོ་སོ་ལ་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་བོད་གཞུང་གི་ཆ་ཚང་མཁྱེན་གྱི་ཡོད་རེད་ལ། གང་ལྟར་ངས་རྡོག་རྡོག་རུ་དེ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་པའི་གི་བོད་གཞུང་སྒྲིག་འཛུགས་ཐོག་ལ་ནང་ལྟར་ཧ་ལས་པའི་གི་དགོངས་པ་མཐུན་པོ་དང་ལངས་ཕྱོགས་གཅིག་གྱུར་རང་རེད། ལགས་སོ། དེ་ནས་དྲི་བ་གཉིས་པ་དེ་རིན་པོ་ཆེ་སྟོན་གྱིན་འདུག་ཅིག་ཕལ་ཆེར་80གྲངས་ནང་ལ་གསུངས་པ་ཅིག་རེད་རེད་རེད། མ་རེད། ད་དེ་དེ་རེད་བ་ལོ། ཁ་སང་དེ་ང་ཚོས་ཕར་ཚུར་ཨ་ནི་དེ་ཕྱོགས་གཉིས་མ་མཐུན་པའི་ཕྱོགས་གཉིས་དུ་གོ་བསྡུར་བྱེད་པའི་སྐབས་དེ་ལ་ཁོ་འགྲོ་སྟངས་རང་རེད་ལོ། ང་ཚོ་ཚོགས་པའི་སྐབས་དེ་ལ་ཨ་ནི་ཚོགས་ཐེངས་སོ་སོའི་སྐབས་དེ་ལ་རྒྱ་ནག་གཞུང་གིས་ཨ་ནི་དཔེ་ལྟར་ཁྱེད་རང་ཚོ་ད་ལྟ་བར་སྐབས་ཅིག་ལ་ཨ་ནི་ཀྱི་རྒྱལ་བ་རིན་པོ་ཆེ་བཀའ་གནང་སྟངས་འདི་འདྲས་འདི་འདྲས་བཀའ་གནང་བྱས་ང་ཚོ་རྒྱ་བོད་འབྲེལ་བ་ལ་དཔེ་ལྟར་གནོད་པ་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་དཔེར་ན་ཅི་ཅི་དེ་རེད་དེ། རྟག་པར་ཁོ་ཚོ་ཤེས་ཀྱི་ཡོད་རེད། ང་ཚོ་ངོས་ནས་ཡིན་པ་ཡིན་ན་ཡང་དེ་སྣང་ཆུང་བཏང་པ་དེ་ག་གེ་མ་རེད། ཡིན་ན་ཡང་ང་ཚོ་ལངས་ཕྱོགས་ཅིག་རེད། ཕར་ལ་ཡང་དེ་དེ་བཞིན་གྱི་ཨ་ནི་རྒྱ་ནག་གཞུང་གི་བྱ་སྤྱོད། རྒྱ་ནག་གཞུང་གིས་དཔེར་ན་ཅིག་མ་འོས་པ་མ་རུངས་པ་བྱས་པ་དེ་ཚོ་ཕར་བཤད་ཀྱི་ཡོད་རེད། དེ་རེད་དེ་བདེན་པ་རང་རེད། ཡིན་ན་དེ་རྐྱེན་པས་ཀྱི་ཁོ་འབྲེལ་བ་ཆད་ཕྱིན་པ་དང་དེ་འདྲའི་ག་གེ་མ་རེད། ལགས་སོ། ད་ང་ཚོ་དགོངས་འགལ་མེད་པ་ཅིག་དང་དུས་ཚོད་ཆ་འདས་མཚམས་བཞག་དགོས་བྱུང་སོང་། ཨ་ནི་ཞལ་པར་གནང་མཁན་གཞན་དག་འདུག་དེ་གོ་སྐབས་ཕུལ་ཡ་བྱུང་མ་སོང་། དགོངས་འགལ་མེད་པ་ཅིག་དང་། ད་རེས་ང་ཚོ་ཅིག་ལས་རིམ་ལ་ཡ་བཀའ་ཟུར་རྒྱ་རི་བློ་ཆེན་དེ་ཆིབས་བསྒྱུར་གནང་བ་ལ་ངས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ད་རྣམ་པ་ཚོ་ལ་ང་ཚོ་དེ་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། ཨ་ནི་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་ང་ཚོ་གླེང་མོལ་ཞུ་ཡས་རེད། རྣམ་པ་ཚོ་ང་ཚོ་ལས་རིམ་འདུག་གསན་གཟིགས་གནང་བ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་རིང་ད་ཉིན་མོ་འདི་ཨ་རི་ནང་ལ་ཡ་ད་རང་བཙན་ཐོབ་པའི་ཉིན་མོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཨ་རི་བ་ཚོས་ད་རིང་ཉིན་མོ་འདི་ལ་ཡ་ཅིག་ཁྲོམ་སྐོར་དང་ཨ་ནི་ད་ག་ནང་བཞིན་ད་གླུ་གར་རོལ་མོའི་སྒང་ལ་ཡ་སྤྱོད་ཡ་དང་ཨ་ནི་དགོང་དྲོ་ཨ་ནི་ཤོ་སྦག་སྤར་ཡ་ལ་སོགས་པ་དེ་འདྲའི་ངང་ནས་ཨ་ནི་ད་ཅིག་རང་བཙན་ཉིན་མོ་འདི་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ཚང་མ་ལ་ཡ་ང་ཚོས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན།